ཨོ་ཨ་ཁུ་གི་རེད་ལོ་ཡོང་ཤེས་ཟེར། དེ་ནས་སྤྲུལ་སྐུ་འདྲ་ཡིན་ན་མ་གཞི་ཁོང་ཚོ་ད་དགུང་ལོ་བཞི་ལྔ་གི་ཐོག་ནས་ཨ་ཁུ་ཙོག་ལ་སྐྱོག་ཟེར་ན་རེད། ད་དེ་དུས་འདྲ་ཡིན་ན་དགུང་ལོ་9་རེད། ད་ལོ་5་ཙམ་ཞིག་རེད་ན་ཨ་ཁུ་གི་ཙོག་ལ་སྐྱོག་འདྲ་བརྩིས་ནས་ཨ་ཁུ་གི་ཙོག་ནས་ཡི་གེ་ཀ་ཁ་ནས་སྦྱོང་མཛད་པ་རེད། དེ་ཡིན་དུས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་སྤྲུལ་སྐུ་ལ་ཤེས་ཡིན་རེད་ཟེར་ནས། ད་ཁོང་གིས་དེ་སྔ་ད་བར་དུ་དཔེ་ཆ་ག་འདྲའི་སྦྱོང་དེ་ཅི་སྦྱོང་བ་རེད་ཟེར་དྲིས་ཟེར་ཨ་ཁུ་ལ། དེ་ནས་ཨ་ཁུ་གིས་ཡང་ད་གཙོ་ཆེ་བ་རྗེ་བཙུན་མི་ལ་རས་པའི་གི་མགུར་འབུམ་གི་རྣམ་ཐར་དེ་དང་མཁས་གྲུབ་ཀརྨ་ཆགས་མེད་ཀྱི་རྣམ་ཐར་ལ་སོགས་པ་ད་དཔེ་ཆ་འགའ་རེ་དེ་འདྲ་ཚ་འོ་འདོན་པ་རེད་ཟེར་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་འདྲ་ཡིན་ན་རྗེ་བཙུན་མི་ལ་རས་པ་ལ་ལྷག་པར་དུ་དེ་ནས་དད་པ་ཆེན་པོ་ཡོད་དུས། ད་དེ་ན་གཞུང་ནས་སྤྲང་མོ་ཡག་ཟེར་སོང་ཙང་བླ་མ་ལེགས་པ་རིན་པོ་ཆེ་གིས་ད་ཡིན་ན་ཡང་ད་ད་ལྟ་གསང་སྔགས་ལམ་རིམ་གྱི་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་ཡང་སྡེ་དགེ་པར་མ་ཉིད་ཀྱི་རོ་དེ་ནས་དེ་ཚོ་འདྲ་ཡོང་ནས་ད་དེ་ཚོ་ཡང་ཀློག་བྱེད་ཀྱི་རེད་དེ་འདྲ་སོང་ཟེར། དེ་ནས་ཨ་ཁུ་ལགས་སོ་ཞེས་ཟེར། དེ་ནས་མ་གཞི་ནས་རྗེ་བཙུན་མི་ལ་རས་པའི་མགུར་འབུམ་གྱི་རྣམ་ཐར་རེད། དེ་ནས་ལམ་འབྲས་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ། ད་ཅི་ལོ་ཆུང་ཆུང་གི་དུས་ནས་འདོན་བསྡད་ན་ཡིན་ན་དེ་གི་ད་བག་ཆགས་འདྲ་ཅིག་རྣམ་ཐར་ཚོ་ཅིག་དེ་གི་སྐྱེས་བུ་དམ་པ་མང་པོ་གི་སྐོར་ངོ་མཚར་མཛད་པ་ཡིན་ན་དེ་གི་དེ་ནས་བག་ཆགས་འདྲ་དེ་ད་བྱིས་པ་གི་སེམས་ཁམས་ལ་བཞག་འགྲོ་དུས་བཞག་ཐུབ་འགྲོ་དུས་དེ་ནས་དེ་གི་རྐྱེན་གྱིས་ཡིན་ས་རེད། བླ་མ་ལེགས་པ་རིན་པོ་ཆེ་གིས་ད་ལམ་འབྲས་བླ་མ་བརྒྱུད་པའི་རྣམ་ཐར་དེ་ཚོ་འདོན་བྱེད་ཀྱི་རེད་ཟེར་ན་རེད་གི། ཨ་ཁུ་ངག་དབང་ཉི་མས་ཀྱང་རྗེ་བཙུན་མི་ལ་རས་པའི་གི་དེ་ནས་མགུར་འབུམ་གྱི་རྣམ་ཐར་དེ་ཆེས་ཐོག་མར་སྤྲུལ་སྐུ་རིན་པོ་ཆེ་གིས་ད་འོ། སེམས་ལ་བག་ཆགས་དེ་གི་སྒོ་ནས་བཞག་རྒྱུ་ཟེར། དེ་ནས་སྤྲུལ་སྐུ་རིན་པོ་ཆེ་གིས་རྗེས་མ་རེད་དེ་དམིགས་བསལ་དུ་རྗེ་བཙུན་མི་ལ་ལ་སོགས་པ་ད་དེ་ཚོ་ལ་ཁོར་དད་པ་ཆེན་པོ་ཆགས་དགོས་དོན་གྱི་རྩ་བ་དེ་ཆེས་ཐོག་མ་ད་ཁོར་བག་ཆགས་དེ་ནས་བཞག་ལུགས་འདྲ་ཅིག་ཡིན་ས་རེད། འོ་དེ་འདྲ་རེད། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ཟེར། ད་ངས་དེ་རིང་རང་ན་དེ་སྤྲུལ་སྐུ་ལ་ཁོར་སངས་རྒྱས་འབའ་རིགས་ཀྱི་ཚུལ་ན་ཞེས་ད་རྟེན་འབྲེལ་ཟེར་གྱི་ཚིག་དེ་འདོན་དགོས་གསུངས་ཟེར། དེ་ནས་དེ་འདི་དེ་ལ་ཁོར་ཆད་པ་དང་གཏོར་མ་དེ་ཚོ་གྲ་རྒྱས་པོ་ཚོ་བཤམས་ཤོག་གསུངས་ཟེར། དེ་ནས་དེ་གི་ཁང་པ་གི་རྩ་དེ་ལ་དབང་མཛད་བསྟན་པ་དར་རྒྱས་ཟེར་ཅིག་བཞུགས་འདུག་དེ་ནས་དབང་མཛད་བསྟན་པ་དར་རྒྱས་ལ་དེ་ཆད་པ་དེ་གཏོར་མ་དེ་ཚོ་བཤམས་བྱས་ཟེར་བ། ད་ཆད་པ་གཏོར་མ་དེ་ཚོ་ཁོང་གིས་རྒྱས་ཤིང་རྒྱས་པ་མཛད་རྒྱུ་ང་ལ་ད་ཆ་ལ་སངས་རྒྱས་འབའ་རིགས་ཀྱི་ཚུལ་ན་དེ་གནང་རོགས་དགོས་འདུག་ཟེར་ནས། དེ་ནས་དབང་མཛད་བསྟན་པ་དར་རྒྱས་ཀྱིས་ཡང་ད་སངས་རྒྱས་འབའ་རིགས་ཀྱི་དེ་ནས་ཚུལ་ན་གནང་ཤིག་ཟེར་ནས། དེ་ནས་ཆད་པ་རེད་གཏོར་མ་རེད་གྲ་རྒྱས་ཤིང་རྒྱས་པ་བླ་མ་ལེགས་པ་རིན་པོ་ཆེ་ཐུགས་དགྱེས་འདུག་དགོས་ཟེར་དེ་འདྲ་ཅིག་མཛད་ཟེར། དེ་ནས་དེ་འདྲ་ཅིག་མཛད་ནས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གི་དབུ་ལ་ཁོར་ས་གཞི་སྣ་རིང་། ད་ལྟ་སྐུ་པར་ནང་ལ་ན་བསྡད་ཀྱི་ས་ཕག་དེ་ན་དེ་སྐུ་ལ་ཆོས་གོས་གནང་བཞག་སོགས་ནས། དེ་ནས་ཨ་ཁུ་ངག་དབང་ཉི་མའི་གི་ཚོགས་ཁང་ནང་ནས་ཨ་ཁུ་ངག་དབང་ཉི་མ་དང་སྤྲུལ་སྐུ་རིན་པོ་ཆེ་དང་དབང་མཛད་བསྟན་པ་དར་རྒྱས་དང་བཅས་ཏེ་རྣམ་པ་གསུམ་ལ་ཆེས་ཐོག་མ་དེ་ནས་སངས་རྒྱས་འབའ་རིགས་ཀྱི་ཚུལ་ན་དེ་གནང་ནི་རེད། དེ་ནས་དང་པོ་གནང་འདི་ད་སངས་རྒྱས་འབའ་རིགས་ཀྱི་དེ་ནས་ཚུལ་ན་གི་དེ་ནས་ཁོར་བརྒྱུད་པ་དེ་ཚོ་ངོ་སྤྲོད་མདོར་བསྡུས་དང་སྔོན་འགྲོ་དེ་ལ་ཁོར་གསུང་བཤད་མདོར་བསྡུས་ཟེར་གནང་ནས། དེ་ནས་དངོས་གཞི་གི་སྐབས་ལ་ཤེས་བྱ་མ་གསུང་ས་ལ་ཐུག་འདི་དེ་ནས་ཤེས་བྱ་མ་དེ་ལ་གདོང་རིང་བསྐུལ། དེ་ནས་ཆོས་ཀྱི་རྒྱལ་པོ་ལ་གདོང་ཐང་། དེ་ནས་དབྱངས་སྙན་མོ་མཛད་ནས། དེ་ནས་གཞན་དག་གི་ཉན་དང་ཡང་རང་མེད་པ་ཁོར་དད་པའི་གི་སྤུ་ལོང་གཡོ་དུ་དགོས་ས། ད་དེ་འདྲ་བྱས་ན་མ་ལེགས་པ་རིན་པོ་ཆེ་ཁོང་རེ་བའི་དབྱངས་སྙན་པོ་རྒྱག་ནས་ཤེས་བྱ་དེ་དང་ཆོས་རྒྱལ་མ་དེ་ཚོ་ལ་དེ་འདྲ་མཛད་ནས། ད་སངས་རྒྱས་འབའ་རིགས་ཀྱི་ཚུལ་ན་དེ་སྤྲུལ་སྐུ་རིན་པོ་ཆེ་ལ་ཕུལ་མཛད་ཟེར། དེ་ནས་ད་ཅི་གསུངས་ཟེར། འོ་ད་དེ་རིང་ཧ་ཅང་གི་ཁོར་གཟའ་སྐར་མ་རྒྱ་ཕུ་འགྲོ་ཡོད་རེད་འགའ། ད་དེ་དེ་རིང་རང་ལ་ཁོང་གི་དགོན་པ་ནང་ནས་ད་སྒྲུབ་ཐབས་ཀུན་འདུས་ཀྱི་བཀའ་ཆོས་དེ་དེ་རིང་འགོ་བཙུགས་ལ་ཡིན་བསམ་ནས། ད་ཚུར་འགྲོ་དེ་ལ་དེ་ནས་སྒྲུབ་ཐབས་ཀུན་འདུས་ཀྱི་ད་བཀའ་ཆོས་དེ་དེ་ཉིན་གཉིས་པ་ཨ་ཙི་ཟེར། ད་དེ་ཉིན་གཉིས་པ་རྒྱ་ཕུ་འགྲོ་ཡོད་འདྲ་བོ་ལ་རེད་འགའ། དེ་ནས་དེ་ཡིན་དུས་ས་ད་ན་དེ་ཉིན་གཉིས་པ་དེ་ལ་དེ་ནས་གཙུག་ལག་ཁང་གི་ནང་དུ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་ཚུར་འགྲོ་མཛད་ཡིན་གྱི་གི་དེ་ནས་སྒྲུབ་ཐབས་ཀུན་འདུས་ད་དེ་གི་བཀའ་ཆོས་དེ་ཨ་ཙི་བཞག་པ་རེད། དེ་ནས་ཆོས་ཞུ་སྐབས་ལ་ད་གཙོ་བོ་འདྲ། སྐྱེ་དགུ་ས་སྐྱ་བླ་མ་ཀུན་དགའ་ཆོས་དར། ངོ་སྦ་འབུལ་སྡེ་བླ་མ་ངག་དབང་རྒྱ་མཚོ། ཡེ་རྒྱུད་དགོན་པ་ཀུན་དགའ་རྒྱལ་མཚན། ཨ་ཁྲོད་ཡེ་རྒྱུད་དགོན་པ། བླ་མ་རྫོགས་ཆེན་ཞེས་པ་གི་རྙིང་མ་གི་བླ་མ་བཅས། དེ་ནས་ཨ་ཁྲོད་བོད་ཁུལ་གི་སྲིང་མོ། ད་བཙུན་མ། ཨ་ནེ་བཟོ་ཟེར་ད་དེ་ལ་སོགས་པ་དང་། དེ་ནས་ཐང་ལུ་དགོན་པ་ནི་ད་གཙོ་བོ་ཚེ་ས་པ་འཇམ་དབྱངས་བློ་གྲོས་ཞེས་ཀྱི་ད་མི་ལོ་45་གི་རིང་ལ་དེ་ནས་སྐྱིད་སྡུག་ཉིན་མཚན་ཆུང་ཆུང་བཞག་བསྡད་ཀྱི་ད་བཞག་བསྡད་ཀྱི་ཚེ་ས་པ་འཇམ་དབྱངས་བློ་གྲོས། ད་གཙོ་བོ་མཛད་ལས་ཟེར་གི་དེ་ནས་ཐང་ལུ་དགོན་པའི་གི་དེ་ནས་གྲྭ་མང་གིས་མདོ་ན་ཚུར་ནས་ཕེབས་པ་དང་། དེ་ནས་ནང་ན་བཞུགས་བསྡད་པའི་གི་ད་གྲྭ་པ་གཅིག་ཁྱིམ་དང་ད་སློབ་མ་བརྒྱ་ཕྲག་ལས་བརྒལ་བ་ད་200་མ་ཟིན་ཙམ། དེ་ལ་ཁོང་གིས་དེ་ནས་ངོ་མཚར་སྐལ་བ་ལྡན་ཏེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཚུར་འགྲོ་མཛད་ཡིན་གྱི་གི་སྒྲུབ་ཐབས་རིན་པོ་ཆེ་ཀུན་ནས་བཏུས་པ་པོ་ཏི་གཅིག་གི་དེ་ནས་ཆོས་ཀྱི་འཁོར་ལོ་དེ་བསྐོར་མཛད་པ་རེད། ད་སྒྲུབ་ཐབས་ཀུན་འདུས་ཀྱི་ནང་ནས་རྗེས་གནང་རེ་རེ་གི་སྐབས་ལ་ཁོང་རང་གི་མཛོད་སྒོ་ནས་སྐུ་ལ་ཆོས་གོས་གསོལ། དེ་ནས་དབུ་ལ་མཛོད་སྒོ་ནས་དེ་ནས་དབང་ཞྭ་པཎ་ཞིང་སྣ་རིང་ད་ལྟ་ཁོང་རང་གི་སྐུ་པར་ནང་ལ་ན་བསྡད་ཀྱི་གི་ས་ཕག་འོ་དེ་ན། དེ་ནས་རྗེས་གནང་གི་དངོས་གཞི་གྲོལ་ནས། ད་དེ་གི་རྒྱབ་རྟེན་ལམ་འབུལ་བ་ནི་བསམ་བཞིན་དུ་དེ་ནས་དབུ་ཞྭ་ཚུར་ཕུད། ད་དེ་གི་ཆོས་སྐོར་ནི་ལམ་སང་། དེ་ནས་སླར་ཡང་དབུ་ཞྭ་བཞེས་ནས། དེ་ནས་ཕར་འགྱོ་དུས་ནི་དེ་དག་གི་གནས་སྐབས་སུ་ཐུགས་ཀྱིས་ཁས་བླངས་པའི་དམ་ཚིག་ཏུ་སྡོམ་པ་ལ། གསུམ་དག་ཚུལ་བཞིན་དུ་བགྱིའོ་སྙམ་པའི་འདི་རྗེས་ཟློས་མཛད་ཞེས་པ་ལ་སོགས་པ་གི་སྒོ་ནས་གཏང་རག་གི་མཎྜལ་དང་དགེ་བ་རྫོགས་བྱང་དུ་བསྔོ་བ་ལ་སོགས་པ་མཛད། སྒྲུབ་ཐབས་ཀུན་འདུས་ཀྱི་ནང་དུ་ན་ད་རྗེས་གནང་མང་པོ་ཡོད་དེ། རྗེས་གནང་རེ་རེ་བཞིན་དུ་དེ་ལྟར་ཁོང་རང་གིས་ད་ཚོགས་གནས་དུ་སོགས་ཞིབ་ཆ་མཛད། དེ་ནས་སྔགས་ཀྱི་བདེ་བླག་གི་མེ་ཏོག་རྫོགས་ཏེ་ད་ཚོགས་གནས་དུ་སོགས་བསྐྱལ་འདི་ཡང་བླ་མ་ཁོང་རང་སྐུ་དངོས་པོ་ཡང་བཞེངས་ནས་རེ་རེ་ཁ་ཁ་ཁ་དེ་ནས་ལག་པ་ནང་ནས་ཚོགས་གནས་བསྐྱལ་རྒྱུ་དང་། དབང་རྫས་དུ་སོགས་བཞག་འདི་ཡང་བླ་མ་རང་ཉིད་སྐུ་དངོས་པོ་ཡང་བཞེངས་ནས་དབང་རྫས་རེ་རེ་ཁ་ཁ་ད་སློབ་མ་རྣམས་ལ་བཞག་ད་དེ་ལ་སོགས་པ་གི་སྒོ་ནས། ད་རྒྱུད་ཀྱི་ཚོགས་གནས་ཐམས་ཅད་དེ་གསང་སྔགས་རྒྱུད་སྡེ་དང་བསྟུན་མཛད་ཡོད་ར། ད་གསང་སྔགས་རྒྱུད་སྡེ་དང་མཐུན་པ་དེ་འདྲ་གྱི་ཚོགས་གནས་དུ་སོགས་ཞིབ་ཆ་མཛད་དུ་འདྲ་མཛད་ཟེར། ད་སྐབས་དེ་དུས་ཁོ་རང་སྒྲུབ་ཐབས་ཀུན་འདུས་ཀྱི་དབང་དེ་གསུངས་དེ་དུས། ད་ངོ་མཚར་བའི་གི་རྟགས་ལ། དེ་ནས་དེ་དུས་ད་ས་གཡོ་བ་ལན་མང་པོ་བྱུང་ཟེར། ད་ས་འགུལ་ཁོ་ཚོ་ད་ཡང་ཡང་ཡང་། དེ་ནས་འོ་མེ་ཏོག་གི་ཆར་པ་འབབ་པ་ལ་སོགས་པ་ད་དེ་འདྲ་བྱུང་ཟེར། དེ་ནི་སྒ་རབ་འབྱམས་པ་གིས་དེ་ནས་འོ་བཀའ་ཆོས་གསུངས་དུས། ཁོང་གི་བསྟོད་པ་ནང་ན་ཡོད་རེད། སྒ་རབ་འབྱམས་པའི་བསྟོད་པ་ནང་ན། མདོ་རྒྱུད་དགོངས་པ་ཇི་བཞིན་འཆད་པའི་ཚེ། བཀའ་སྲུང་ལྷ་རྣམས་གུས་པས་མཆོད་སྤྲིན་གྱིས། མཐའ་ཡས་འགྲོ་བ་དད་པ་ཅན་མཛད་པ། ཆོས་རྗེ་བླ་མའི་ཞབས་ལ་གསོལ་བ་འདེབས་ཞེས་པ་དང་། དེ་མཁའ་ལ་ཡིད་འཕྲོག་འཇའ་རིས་བཀྲ་བ་དང་། ས་གཞི་མེ་ཏོག་དཀར་པོའི་ཆར་ཆེན་གྱིས། སྣ་ཚོགས་སྤོས་དང་རོལ་མོ་ལས་མཆེད་པ། ཆོས་རྗེ་བླ་མའི་ཞབས་ལ་གསོལ་བ་འདེབས་ཞེས་གསུངས་པ་ལྟར་དུ། སྒ་རབ་འབྱམས་པ་གིས་ཆོས་གསུངས་དུས་ས་གཡོ་བ་མེ་ཏོག་གི་ཆར་པ་འབབ་པ་ལ་སོགས་པ་ངོ་མཚར་བའི་ལྟས་བྱུང་བ་རེད། དེ་དང་མཐུན་པར་བཀའ་སྲུང་གི་ལྷ་རྣམས་དགའ་བའི་གི་རྟགས་ལ་ཡང་ད་ས་གཡོ་བ་དང་མེ་ཏོག་གི་ཆར་པ་འབབ་པ་ལ་སོགས་པ་དེ་འདྲ་གི་ངོ་མཚར་བའི་གི་ལྟས་ཡག་པོ་བྱུང་ཟེར། ད་སྐབས་དེ་དུས་ཀྱི་དེ་ནས་དབང་གི་གནང་རྫས་ཀྱི་ད་གི་རྡོ་རྗེ་དྲིལ་བུ་རྫས་ཟིན་འདྲ་དང་། ད་དེ་མ་ཡིན་པའི་བུམ་པ་རྫས་ཟིན་འདྲ་དང་། ད་དབང་རྫས་ཅི་དང་ཅི་ཡིན་ན་ཚང་མ་དེ་ད་དགོན་པ་རང་གིས་ཁོ་རང་ད་ཆེད་ཆེད་དེ་ཁོང་རང་གིས་དེ་ནས་བེད་སྤྱོད་མཛད་རྒྱུ་མ་གཏོགས་པ། ཁོང་རང་ཉིད་ནི་ད་རི་ཁྲོད་པ་ཅིག་ཡིན་དུས་དེ་ཚོ་ཁོ་རང་དབང་གནང་རྫས་ཀྱི་ད་དེ་འདྲ་ཆེད་རྫས་ཀྱི་རེད། དེ་ཚོ་ག་གང་ཡང་བྱེད་འོ་མ་ཟད། མ་ཟད་དེ་ཡིན་ན་ཡང་ད་ཉི་མ་གཅིག་ལ་ཁྲི་འདུ་སྐལ་བཟང་དགོན་པའི་གི་དབང་རྫས་འགའ་ར་དེ་ཡང་རྫོགས་ལ་རེ་ཡོངས་གྲགས་སུ་དབང་རྫས་ཕོག་ཆུ། དེ་ནི་དེ་ཕེབས་འོང་ནས་དེ་ནི་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་དྲིལ་བུ་དེ་ལ་དཔེ་མི་སྲིད་པའི་དེ་ནི་དྲིལ་བུ་ཁུ་རུ་རྒྱུ་ཆ་རྔོན་པ་རེད་ཟེར། དབུ་རྩེ་རྡོ་རྗེ་ནི་སྔོན་ནས་བྲོས་ཟེར་ཟེར། ད་དྲིལ་བུ་དེ་གི་མིང་ལ་ཁོ་འཇང་སོང་མྱ་ངན་འདས་རྗེས་ཟེར། དཔེ་མི་སྲིད་པའི་དྲིལ་བུ་སྤུས་ལེགས་ཅིག་ཕུལ་ཟེར། དེ་དང་དེ་ནི་དེ་གི་ཁ་ཐོག་ན་སྔོན་གྱི་བུམ་པ་ཆ་བྱས་ཟེར་ཕུལ་ཟེར། བླ་མ་ལེགས་པ་རིན་པོ་ཆེ་ལ་དེ་ནི་བླ་མ་ཁོང་རང་གིས་ད་རྟེན་འབྲེལ་སྒྲོལ་མ་ཡག་སོང་བསམ་ནས་ཐུགས་དགྱེས་ཀྱིས་དེ་འདྲ་མཛད་ད་ཟེར། འོན་ཀྱང་གི་བླ་མ་ལེགས་པ་རིན་པོ་ཆེ་དེ་ནས་དགུང་ལོ་52ཀྱི་ཐོག་ཏུ་ཁོང་གིས་ད་གདན་ས་ཐང་དགོན་དུ་དེ་ནས་སྒྲུབ་ཐབས་རིན་པོ་ཆེ་ཀུན་ནས་བཏུས་པའི་གི་བཀའ་ཆོས་དེ་དེ་ནས་མཛད་བཞག་པ་རེད། དེ་ནས་སྐབས་དེ་དུས་ང་ཚོ་སྡེ་དགེ་སྤྲུལ་སྐུ་ད་དཀོན་མཆོག་རྣམ་རྒྱལ་ཁོང་འདྲ་ཡིན་ན་དགུང་ལོ་9དང་10ད་དེ་འདྲ་རེད། དེ་ནས་ཁོང་ཡིན་ན་ཡང་ད་དགུང་ལོ་56ནས་དགུང་ལོ་9དང་10མ་རེད་ཀྱི་བར་དུ་ཨ་ཁུ་ངག་ཉི་མ་སྐུ་མདུན་དུ་ད་མཚམས་ཁང་ནང་དུ་དེ་ནས་སྤྱན་དྲངས་ཚེ་བཞག་པ་ཡིན་འདུག་དེ་ནས་དེ་དུ་སྒྲུབ་ཐབས་ཀུན་འདུས་གསུངས་འདུག་ཁོང་རང་ཡང་ད་སྒྲུབ་ཁང་ནང་ནས་ཚེ་དེ་ནས་བས་དེ་འདྲ་མཛད་འདུག་ས། དེ་ན་ད་ཁོང་ཡུན་རིང་པོ་ཁོ་རང་དགུང་ལོ་ཆུང་ཆུང་གི་སྟེང་ནས་སྒྲུབ་ཁང་ནང་དུ་བཅར་ཡོད་དུས། ཐོག་མར་སྒྲུབ་ཁང་ནང་ནས་བས་ཡིན་འདུག་དེ་ནས་ཚུར་ལོག་གི་དེ་ནས་རྒྱང་རིང་གི་རི་བོ་དང་རྩི་ཤིང་ལ་སོགས་པ་དང་། དེ་ནས་མི་དང་སྲོག་ཆགས་ལ་སོགས་པ་དེ་ཚོ་རེད་འདུག་ལྟད་མོ་གསར་པ་གི་རྣམ་པ་འདྲ་ཅིག་མདོར་ན་འཇིག་རྟེན་གསར་པ་འདྲ་ཞིག་ལ་ད་ལས་ཚ་ལས་ཀྱི་ཚོར་སྣང་དང་འདྲ་འདྲ་ཅིག་བྱུང་ཟེར་ནི་རེད། འོ་དེ་འཇང་གི་ལེགས་པ་རིན་པོ་ཆེ་སྐུ་མདུན་ནས་སྒྲུབ་ཐབས་རིན་པོ་ཆེ་ཀུན་ནས་བཏུས་པ་ཆ་ཚང་ཞུ་མཛད། སྒྲུབ་ཐབས་རིན་པོ་ཆེ་ཞུ་ཚད་ཀྱི་རིང་ལ་ནི་ད་སྤྲུལ་སྐུ་རིན་པོ་ཆེ་དགོན་པ་གི་ཆོས་ཁྲིམས་དང་དབུ་མཛད་གཉིས་ཀྱི་བར་དུ་ཞུ་མཛད་པ་དེ་འདྲ་རེད་འགི། དེ་ནས་བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་53གྱི་སྐབས་དེ་ལ། དེ་ནས་ཁོང་རང་ད་མ་གཞི་ནི་དགོན་པ་ནང་དུ་བཞུགས་བསྡད་ཡོད་པ་རེད། དགོན་པ་ནང་གི་ད་གཙུག་ལག་ཁང་གི་ཡང་སྟེང་དུ་སྒ་རབ་འབྱམས་པ་གི་དེ་ནས་གཟིམ་ཆུང་རྙིང་པ་བཟོ་ས་དེ་ནང་ན་བླ་མ་ལེགས་པ་རིན་པོ་ཆེ་བཞུགས་འདྲ་རེད། དེ་དགུང་ལོ་53གྱི་ལོ་དེ་ལ་ད་ཁོང་གིས་ཐུགས་བསམ་ཅིག་བཞེས་དུས་དེ་ད་ལྷ་ཁང་དེ་སྐབས་དེ་དུས་ད་ལྷ་འབྲིང་ལྷ་ཁང་དེ་ཧ་ཅང་གི་རྙིང་པ་འདྲ་ཆེ། ད་ལྷ་ཁང་དེ་རྔོན་པ་འདྲ་རེད་འདུག་དེ་ད་དེ་ཡང་གསར་བཞེངས་ཀྱི་ཐུགས་དགོངས་བསམ་གི་དགོངས། ད་དགོངས་འཆར་ལ་དེ་འདྲ་འདྲ་འདྲ་ཅིག་གསུངས་འདུག་དེ་ནས་དེ་གི་ད་སྔོན་འགྲོ་སྐུ་རང་གི་བཟོ་ལྟ་འདྲ་ཆེ། དེ་ནས་གཙུག་ལག་ཁང་རྙིང་པ་གི་ནང་དེ་ལ་ད་ནང་རྟེན་གཙོ་བོ་དེ་སྒ་རབ་འབྱམས་པ་གི་འོ་དེ་ནས་འདྲ་བཞེངས་ད་ཧ་ཅང་གི་བྱིན་རླབས་ཅན་ཅིག་བཞུགས་བསྡད་ཡོད་པ་ཡིན་འདུག་དེ་ནས་དེ་གི་མདུན་དུ་ཡང་ཁོང་གིས་ཕྱག་འབུམ་ཕྲག་གཅིག་དང་། ད་དེ་མདུན་ནས་ཡང་དེ་ནས་མཆོད་པ་རྒྱ་ཆེན་པོ་ཉི་མ་རེ་རེ་གི་ནང་དུ་མཆོད་མེ་བརྒྱ་མཆོད། སྤོས་མེ་ཏོག་ལ་སོགས་པ་མཆོད་པ་སྣ་བདུན་བརྒྱ་ཚར་རེ། དེ་ནས་ཕུལ་ནས། དེ་ནས་དེ་མདུན་ནས་ཡང་ཁོང་གིས་ཕྱག་འབུམ་ཕྲག་གཅིག་བླ་མ་ལེགས་པ་རིན་པོ་ཆེ་གིས་ཕུལ། ཕུལ་རྒྱུ་དང་། དེ་མཎྜལ་བརྒྱ་ཚར་རེ་དེ་ནས་གསོལ་ནས་ད་མདོར་ན། ད་དགོན་པ་འདི་ལ་ཁོང་གིས་མ་འོངས་པ་ན་ཕན་ཐོགས་རྒྱ་ཆེན་པོ་ཡོང་བ་དང་། གཙུག་ལག་ཁང་དེ་ནས་རྙིང་པ་དེ་ཕར་བཤིག་ནས་ཡང་ད་གསར་བཞེངས་གསར་པ་ཡང་བཞེངས་པ་དེ་ལ་ལེགས་འགྲུབ་ཡོང་བ་གི་ད་ཐུགས་བསྐྱེད་དང་སྨོན་ལམ་རྒྱ་ཆེན་པོ་དེ་འདྲ་མཛད་ནས་ཡོད་དུ་ཟེར། ད་དགུང་ལོ་53་གི་ལོ་དེ་ལ། དེ་ནས་སྤྲུལ་སྐུ་རིན་པོ་ཆེ། དེ་ནས་ད་དེ་དུ་དགུང་ལོ། ད་12་ཚར་འདྲ་ཡིན་དུས་དེ་བླ་མ་ལེགས་པ་རིན་པོ་ཆེ་སྐུ་མདུན་ལ་བཅར་སོང་ཟིག་ཉིན་ཟིག་དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ཟིག་སྤྲུལ་སྐུ་ལ། ད་འཇིག་རྟེན་ཚེ་འདི་གི་སྐོར་བདེ་སྐྱིད་ཟེར་ཟིག་འདྲ་དང་སྙན་གྲགས་ཟེར་ཟིག་འདྲ་དཔལ་འབྱོར་ཟེར་ཟིག་འདྲ་ད་འདི་ཚོ་ལ་ནི་སྙིང་པོ་གཏན་ནས་ཡོད་པ་མ་རེད། ཐམས་ཅད་དེ་ཕར་བློ་གིས་ཕར་བོར་ནས། ད་ང་ཚོ་གི་སྒྲུབ་བྱ་གཙོ་བོ་དེ་གཞན་སེམས་ཅན་གྱི་དོན་དུ་དེ་ནི་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་རྒྱུ་དེ་ད། གཙོ་བོ་རེད། དེ་ནི་དེ་ཡིན་དུས་ད་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཙོ་བོ་དེ་བསླབ་པ་གསུམ་གྱི་ཉམས་ལེན་དེ་གལ་ཆེ་རེད། བསླབ་པ་གསུམ་གྱི་ཉམས་ལེན་མཛད་པ་ལ་ད་ཆེས་ཐོག་མ་ལ་དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་དེ་ནས་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་རིམ་པ་བཞིན་དུ་འགྲོ་རྒྱུ་དེ་ཧ་ཅང་གི་གནད་ཆེན་པོ་རེད། དེ་ནང་ནས་ཆེས་ཐོག་མ་དེ་ཐོས་པ་སློབ་གཉེར་འཚོལ་གི་རེད་བསམ་ནས་དེ་ནས་ཁོ་ཚོ་ཐོས་པ་འཚོལ་དགོས་པའི་གི་རྒྱུ་མཚན། ད་ཐོས་པའི་གི་ཕན་ཡོན་ལ་སོགས་པ་དེ་ཚོ་བླ་མ་ལེགས་པ་རིན་པོ་ཆེ་གིས་དེ་ནས་སྤྲུལ་སྐུ་རིན་པོ་ཆེ་ལ་གསུངས་མཛད། དེ་ནས་དེ་ཡིན་དུས་ད་ཆེས་ཐོག་མར་རིག་གནས་ནས་འགོ་བཙུགས་གི་རེད་བསམ་ནས་དེ་ནས་ཁོང་གིས། སྤྲུལ་སྐུ་རིན་པོ་ཆེ་མ་འོངས་པ་ན་ད་སློབ་གཉེར་ལེགས་འགྲུབ་ཡོང་བའི་ཆེད་དུ་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་མཛད་ནས། ད་དམིགས་བསལ་གྱི་མ་གཞི་བླ་མ་ལེགས་པ་རིན་པོ་ཆེ་གིས་སྡེ་དགེ་སྤྲུལ་སྐུ་ལ་དམིགས་བསལ་གྱི་སྐོར་ཐུགས་འདོད་ཆེན་པོ་ཡོད་པ་ཡིན་དུས་དེ་ནས་ཁོང་གིས་སྤྲུལ་སྐུ་འདི་གི་མ་འོངས་པ་ན་ད་སློབ་གཉེར་ལེགས་འགྲུབ་ཡོང་བའི་དེ་ནས་ད་ཆེད་དུ་ཁོང་གིས་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་པོ་གི་སྒོ་ནས་དེ་ནས་སུམ་རྟགས་རྩ་བ་གི་ཐོག་ནས་ཁོང་གིས་ལམ་བསྟན་ཏེ་བཀའ་འཛིན་མཛད་པ་རེད། གལ་ཏེ་བཀའ་འཛིན་མཛད་འདི་དེ་ནས་སུམ་རྟགས་རྩ་བ་གི་ནང་དུ་རྒྱ་གར་སྐད་དུ། བི་ཀ་ར་ཎ། མི་ལ་ཏུ་རང་བཞིན་ན་མ་བོད་སྐད་དུ་ལམ་སྟོན་པ་རྩ་བ་30་པ་གསུངས་ནས་དེ་བླ་མ་ལེགས་པ་རིན་པོ་ཆེ་གིས་དེའི་སུམ་རྟགས་ད་30་པའི་རྩ་བ་གི་འགོ་བརྩམས་ནས་འདི་དེ་ནས་ལྷ་ཁང་གི་ཐོག་ཁ་ནས་ཚུར་གདམས་པའི་བར་དུ་དུ་ཉག་འདྲ་རེད་ཟེར། དེ་ནས་ཁོང་གིས་བླ་མ་ལེགས་པ་རིན་པོ་ཆེ་གིས་ད་དེ་རིང་རྟེན་འབྲེལ་ཤིན་ཏུ་གནད་ཆེ་ཡག་པོ་བྱུང་། མ་འོངས་པ་ན་ཁྱེད་ཀྱིས་ད་ཆོས་ཀྱི་དོན་འབུལ་བའི་གི་དེ་ནས་མཁས་པ་ཆེན་པོ་ཞིག་ཏུ་འགྱུར་བའི་གི་ད་རྟགས་ཡག་པོ་ཅིག་རེད་བསམ་ནས་ཁོང་གིས་ཐུགས་དགྱེས་ཀྱིན་མཛད་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་54། ཕྱི་ལོ་འདྲ་ཡིན་ན་1917་གི་ལོ་ལ་དེ་ནས་གདན་ས་ཐང་ལྷ་དགོན་དུ་དེ་ནས་གསུང་ངག་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གི་བཀའ་ཆོས་དེ་དབུ་མཛད་པ་རེད། སྤྱིར་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་གི་སྐུ་ཚེ་གང་པོ་གི་རིང་ལ་དེ་ནས་སྐལ་ལྡན་གྱི་སློབ་མ་ཚོ་ལ་གསུང་ངག་ལམ་འབྲས་སློབ་བཤད་ཚར་དགུ་གསུངས་ཡོད་རེད། དེ་ནང་ནས་ད་ཚར་གསུམ་དེ་གདན་ས་ཐང་ལྷ་དགོན་དུ་གསུངས་ཡོད་པ་རེད། ཚར་དང་པོ་དེ་ཡང་ཐང་ལྷ་དགོན་ནང་ནས་གསུངས་པ་རེད། ཚར་བརྒྱད་པ་དང་དགུ་པ་དེ་ཡང་ཐང་ལྷ་དགོན་ནང་ནས་གསུངས་པ་རེད། དེ་ཡིན་དུས་ད་ཁོང་གི་སྐུ་ཚེ་དེ་ལ་ལམ་འབྲས་ཚར་དགུ་གསུངས་ཡོད་རེད། དེ་ནང་ནས་ཆེས་ཐོག་མ་ད་ཚར་དང་པོ་དེ་གདན་ས་ཐང་ལྷ་དགོན་དུ་ཁོང་གིས་གསུངས་པ་རེད། དགུང་ལོ་54་གི་ལོ་ལ། དེ་ནས་ལམ་འབྲས་མ་གསུངས་པའི་སྔོན་དུ་ན། དེ་ནས་བོད་ཟླ་2་པ་གི་ཚེས་པ་13། ད་དེ་ཉིན་གཉིས་པ་འདྲ་ཡིན་ན། གདན་ས་ཐང་ལྷ་དགོན་པའི་དགོན་པ་འདི་ཕྱག་འདེབས་ཀྱི་དགའ་རབ་འབྱམས་པ་ཀུན་དགའ་ཡེ་ཤེས། དེ་ནས་ཁོང་གི་དུས་ཆེན་རེད། བོད་ཟླ་2་པ་གི་ཚེས་པ་13་གཉིས་པ། དེ་ཉིན་གཉིས་པ་དེ་ལ། ད་དགོན་པ་གྲྭ་ཚང་གིས་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་གསོལ་བ་ཅི་ལྟར་ཟེར་ཚུལ་དུ་ད་དེ་རིང་དགའ་རབ་འབྱམས་པ་གི་དེ་ནས་འདས་མཆོད་ཁྱད་པར་ཅན་ཡིན་དུས། ད་རབ་འབྱམས་པ་རྣམ་ཐར་གསུང་རོགས་དགོས་ཟེར་ནས་དེ་ནས་དགོན་པ་གྲྭ་ཚང་གིས་ཡང་དེ་འདྲ་ཅིག་གསོལ་བ་བཏབ་དུས། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་དགའ་རབ་འབྱམས་པ་གི་རྣམ་ཐར། ད་དྲིན་ཆེན་ཚེ་རིང་རྒྱལ་མཚན་གྱིས་མཛད་ཡིན་གྱི། རྣམ་ཐར་གྱི་མིང་ལ་རིན་ཆེན་ཕྲེང་བ་ཞེས་པ་ད་རབ་འབྱམས་པའི་རྣམ་ཐར་རྒྱས་པ། དེ་ནས་སྙན་ངག་གི་རྒྱན་ཕུན་སུམ་ཚོགས་པ་དང་ལྡན་པ། ད་ཧ་ཅང་གི་ཁུ་རུ་སྙན་ངག་གི་དེ་ནས་ད་ཚིག་རྒྱན། དེ་ནས་བཟང་པོ་གི་རྒྱན་ཡོད་པ། ད་དོན་འདྲ་ཡིན་ས་ར་དེ་ནས་ཚིག་གཅིག་གི་མཁས་པ་ད་ཞེ་ཆེན་ཚེ་རིང་རིན་ཆེན་ལ་སོགས་པ་མཁས་པ་མང་པོ་ཞིག་གིས། དེ་ནས་ད་དོན་འདྲ་གི་དགའ་རབ་འབྱམས་པའི་རྣམ་ཐར་དེ་ནི། དེ་ནས་ཧ་ཅང་གི་སྙན་ཆེ་ནས། དེ་ནས་སྔོན་གྱི་དུས་སུ་ད་སློབ་དཔོན་དཔའ་བོ་གིས་མཛད་པའི་སྐྱེས་རབས་སོགས་ཡོད་ཟེར་བ་ད་དེ་དང་འདྲ་བ་ཅིག་རེད་གི་ཟེར་ནས་དེ་ནས་ཚིག་གཅིག་མཁས་པ་རྣམས་ཀྱིས་ད་སྙན་པའི་གི་ཚིག་ལ་དཔེ་བཞག་ས། ན་ད་དཔེ་བཞག་ས་འདྲ་ད་དོན་འདྲ་གི་ཁུ་རུ། ཡན་གྱི་རྐྱེན་གྱིས་ད་ལྟ་དགའ་རབ་འབྱམས་པའི་གི་རྣམ་ཐར་དེ་ཁོང་གིས་ད་རྒྱས་ཤིང་རྒྱས་པ་ཁུ་རུ་གསུངས་མཛད་ཟེར། རབ་འབྱམས་པའི་འདས་མཆོད་གཉིས་པ་དེ་ལ། དེ་རེད། དེ་ནས་དེ་དུས་ཟེར་ལ་ད། སྡེ་དགེ་སྤྲུལ་སྐུ་གི་ཨ་ཁུ་ངག་དབང་ཉི་མ་གིས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་ཛམ་བྷ་ལ་དཀར་པོ་གི་སྐུ་འདྲ་ཟིག་ཡང་ཉིས་ཚིག་ཕུལ་ཟེར། དེ་ནས་དེ་ཕུལ་འདི་བླ་མས་གི་ཅི་གསུངས་ཟེར། ད་ང་མདང་མཚན་རྨི་ལམ་གི་ནང་དུ་དེ་ནས་ཀ་ཁ་ཟེར་གི་ནང་ནས་དེ་ནས་མི་ཞིག་གིས་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྐུ་འདྲ་ཟེར། ཕུལ་ལ་གཉིད་ལ་ཉལ་ཟེར། ད་དེ་རིང་ཁྱོད་ཀྱིས་འདི་ཕུལ་ན་རན་གི། ད་དེ་ཡིན་ནས་ངེད་ཀྱི་མ་འོངས་པ་ན་རྒན་པ་འདི་ལ། ད་ཁྱོད་ཀྱི་ཕན་ཐོགས་རྒྱ་ཆེན་པོ་ཨེ་འབྱུང་ཅི་མི་ཤེས་ཏེ། ཡིན་ན་ཡང་ད་ནོར་སྲོང་བཙན་གྱི་ཕན་ཐོགས་ནི་100%ཙམ་པ་ད་ཡག་པོ་འོང་། རྟེན་འབྲེལ་ཡག་པོ་ཅིག་འགྲིག་ཚུལ་གསུངས་ཟེར། དེ་རེད། དེ་ནས། འོ་ད་དེའི་སྔོན་ཙམ་དུ་ཁོང་གིས་གཟི་ལམ་ཞིག་གི་ནང་དུ་རང་རྒྱལ་པོ་འདྲ་ཞིག་དེ་ཡིན་དེ་ཁོང་མཆོད་མེ་བརྒྱ་མཆོད་ཙམ་ཞིག་ཕུལ་ཞིག་གི། ད་མཆོད་མེ་བརྒྱ་མཆོད་ཀྱི་ནང་ནས་མཆོད་མེ་དེ་ནས་70ཙམ་དེ་དར་འགྲོ་ཞིག་གི་ཟེར། དེ་ནས་30ཙམ་ནི་ཡག་པོ་འབར་ཞིག་གི་ཟེར། ད་དེ་འདྲ་ཡིན་ན། ཁོང་གིས་གསང་སྔགས་ཀྱི་ཆོས་དེ་གསུངས་དུས་ད་དེ་ལ་ཁོ་ཚོ་སློབ་མ་སྣོད་དུ་ལྡན་མི་ལྡན་གྱི་དབྱེ་བ། དེ་ནས་གསང་སྔགས་ཀྱི་དེ་ནས་སློབ་མ་སྣོད་ལྡན་བཟོ་རྒྱུ་དེ་ཧ་ཅང་གི་དེ་ནས་ད་དཀའ་མོ་འདྲ་ཅིག་ཡིན་དུས། ད་བརྒྱ་གི་ནང་ནས་དེ་30ཙམ་དེ་ད་སྣོད་དུ་ལྡན་པའི་གི་རྟགས་འདྲ་ཅིག་རེད་གི། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་དེ་ནས་དགུང་ལོ་54གི་ཐོག་ཏུ་གདན་ས་ཐང་ལ་དགོན་དུ་གསང་སྔགས་ལམ་རིམ་དེ་ཆེས་ཐོག་མ་བཙུགས་ཡོད་པ་རེད། དེ་ནས་སྐབས་དེ་དུས་ད་ཆོས་ཞུ་མཁན་འདྲ་ཡིན་ན། ད་ཚུར་ཚུར་ནས་ཡར་ཕེབས་ཡོང་མཁན་གཙོ་བོ་འདྲ་ཡིན་ན། ད་ཁྲི་འདུ་སྐལ་བཟང་དགོན་གྱི་གི་དེ་ནས་ས་སྐྱ་འོག་མ་བླ་མ། ད་སྐྱ་པ་བླ་མ་ཞུ་རྒྱུ་དང་། དེ་ནས་ཚེ་ཕུ་དགོན་ཚང་གི་ཨ་མྱེས་དམ་པ་སྐལ་བཟང་དགོན་ནས། དེ་ནས་དགེ་སློང་འཕགས་མཆོག་དབུ་མཛད་འཕགས་མཆོག་ཞུ་རྒྱུ་དེ་བ་དང་། དེ་ནས་བླ་མ་རིག་འཛིན་དབང་རྒྱལ། མཁན་པོ་འཇིགས་དགའ། འོ་དེ་ནས་དབུ་མཛད་མགོན་པོ། དེ་ནས་ཐུབ་བསྟན་དགོན་ནང་ནས་ཚེ་ལ་མདའ་བེད་སྤྱོད་དཀོན་མཆོག་ཚེ་རིང་། ཐུབ་བསྟན་དགོན་པའི་དབུ་མཛད་དཀོན་མཆོག་རྒྱ་མཚོ། དེ་ནས་བཙན་ཁྲི་ཆོས་བདག་ལ་སོགས་པ་དང་། དེ་ནས་ཁྲི་འདུ་དགོན་གསར་དགོན་ནས་ཚེ་གེ་སར་ཚངས་པ་ངག་དབང་ཆོས་རྒྱལ། དེ་ནས་སྐྱེ་དགུ་དགོན་ནང་ནས་ཚེ་མཁན་པོ་ཉི་གྲགས། མཁན་པོ་སྐལ་ལྡན་རྒྱ་མཚོ། དེ་མཁན་པོ་ཟླ་ཁོ་ལ་སོགས་པ་ཡོད་ཙང་། དེ་ནས་མཛོ་ཉག་བསམ་འགྲུབ་དགོན་ནང་ནས་ཚེ་དབུ་མཛད་དཀོན་མཆོག་དཔལ་ལྡན། དགེ་སྨོན་ལམ་བཟང་པོ། དེ་འདྲ་ཡོད་ཟེར། དེ་ནས་ཨ་འཕྲོ་ཡེ་རྒྱལ་དགོན་པ་དར་རྒྱས་དགོན་ནས་ཚེ། དེ་ནས་སྲིད་འཛིན་གཉིས་ཀ་དེ་སྟོང་མགོ་ཐུབ་པ་རིང་བསྲེལ་གྱི་མདུན་དུ་ཁུར་མཆོད་མེ་འབར་བཞག་གི། ད་རང་གི་མཛད་གསང་སྔགས་དེ་དང་མཛུབ་མོ་གཉིས་ཀ་དེ་ལ་འབུམ་པས་དཀྲིས་ནས། བསིལ་བས་དཀྲིས་ནས། དེ་ནས་དེ་མར་གྱི་ནང་ལ་སྣུམ་ནས། ད་སྟོང་མགོ་ཐུབ་པ་རིང་བསྲེལ་གྱི་མདུན་ལ་ཁུར་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་མཆོད་པ་ཕུལ་བཞག་གི། རིང་བསྲེལ་ལ་ཡང་མཆོད་པ་ཕུལ་བཞག་གི། འོ་མི་སྲིད་ཚངས་པ། དེ་ཡང་ཡོད་ཟེར། དེ་ནས་བདུན་ཁྲི་དགོན་ནས་ཚེ་གྲྭ་པ་ཁ་ཤས་ཡོད་ཟེར། དེ་ནས་ཐང་ལ་དགོན་པའི་གི་གྲྭ་མང་གིས་མདོ་ན་ཁོ། དེ་ནས་འོ་གཞིས་རྩེ་གི་ད་སློབ་མ། གྲོང་ཚིག་འདྲ་ཡིན་ན་ཧ་ལམ་དེ་ནས་200ཡང་ན། ད་དེ་འདྲ་ཙམ་ལ། དེ་ནས་གསང་སྔགས་རིན་པོ་ཆེ་ལམ་འབྲས་བུ་དང་བཅས་པའི་གི། དེ་ནས་སློབ་བཤད། ད་སྨིན་གྲོལ་ལམ་དང་བཅས་པ། དེ་ནས་ཡོངས་སུ་རྫོགས་པ་ད་དེ་དུས་བཀའ་དྲིན་སྩལ་ཟེར། འོ་དེ་རེད། འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ད། འོ་སྐུ་ཚེ་གང་པོ་དེ་ལ་ལམ་འབྲས་ཚར་དགུ། ལམ་འབྲས་སློབ་བཤད་ཚར་དགུ་གསུངས་པའི་གི། ད་ཚར་དང་པོ་དེ་ཁ་སང་ཞུས་པ་ལྟར་དུ་གདན་ས་ཐང་ལ་དགོན་དུ་གསུངས་མཛད་པ་རེད། དེ་ནས་ཚར་གཉིས་པ་དེ་འདྲ་ཡིན་ན། ང་ཚོ་གི་རྩ་བའི་བླ་མ་སྤྲུལ་སྐུ་རིན་པོ་ཆེ་མགོན་པོ་བསོད་ནམས་མཆོག་ལྡན་གྱི་གདན་ས། ད་ལྟ་འདྲ་ཡིན་ན། དེ་ནས་གདན་ཞུ་མི་གྲྭ་ཚང་བཤད་སྒྲུབ་དར་རྒྱས་གླིང་དུ་ཁོང་གིས། བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་སྔ་སེ་ད་ལམ་འབྲས་ཚར་གཉིས་པ་དེ། དེ་ནས་ལོ་ཐོག་གདན་ཞུ་མི་གྲྭ་ཚང་བཤད་སྒྲུབ་དར་རྒྱས་གླིང་དུ་གསུངས་མཛད་ལ་རན་གི། དེ་ནས་སྤྱིར་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་ད་གདན་ཞུ་གི་ནང་ན། དེ་ནས་ཕེབས་པའི་གི་དཀྱིལ་འདྲ་དེ། ག་འདྲ་ཚུལ་ལ་རེ་བརྫིས་ན། ཁོང་བཅད་རྒྱ་མ་བཞུགས་མ་བཞུགས་གི་གོང་དེ་ནས། ད་གདན་ཞུ་གི་ཚུལ་ནས་ཡང་། དེ་ནས། གདན་ཞུ་ཆོས་ཁྲི་སྙན་སྒྲོན་ལམ་རིམ་གཉིས་མ་དགའ་ཁུལ་དུ་ཕེབས་ནས། དེ་ནས་འཛིན་གྲྭ་གནས་ཚུལ་རེ་ཁྲིད་དེ་གདན་དྲངས་ནས་བླ་མ་ལེགས་པ་རིན་པོ་ཆེ་དང་ཉི་དགའ་རིན་པོ་ཆེ། འཇམ་དབྱངས་རིན་པོ་ཆེ། གཙོ་བོ་ཚེ། འཛིན་གྲྭ་གནས་ཚུལ་རེ་ཁྲིད་ཅིག་ད་ཚངས་པ་གནང་ཅིག་བླ་མ་ལམ་རིམ་གཉིས་མ་སྐུ་མདུན་ནས་བཀའ་ལུང་དབང་གསུམ་མང་པོ་ཞུ་བདེ་ལེགས་ཀྱི་ཐོག་ཚད་ལ། དེ་ནས་བླ་མ་ལམ་རིམ་གཉིས་མས། དེ་ནས་འོ། བླ་མ་ཉི་དགའ་རིན་པོ་ཆེ་དང་འཇམ་དབྱངས་རིན་པོ་ཆེ། བླ་མ་ལེགས་པ་རིན་པོ་ཆེ་དེ་རྣམས་ལ་ཐུགས་ཤིན་ཏུ་དགྱེས་ཏེ་རྗེས་མ་གདན་ཞུ་མི་གྲྭ་ཚང་ནས་ཚུར་ཕེབས་འགྲོ་དུས་ཁོང་རེད། ད་དེང་སང་དཔལ་ལྡན་ས་སྐྱ་པའི་བསྟན་པ་རྣམ་དག་དེ་དགའ་ཤོས་ནང་གི། དེ་ནི་བླ་མ་ཉི་དགའ་ཞབས་ཀྱི་སྐུ་ཞབས་ཤིན་ཏུ་གནས་བཅུ་རྒྱས་པ་དེ་འདྲ་ཅིག་འགའ་ཧ་ཅང་གི་ཉམས་རྟོགས་མཐོན་པོ་རེད་འདུག་དཔལ་ལྡན་ས་སྐྱ་པའི་སྒྲུབ་པའི་བསྟན་པ་དེ་དེ་གི་འཛིན་པ་འདུག་བླ་མ་ལེགས་པ་ཞབས་ཀྱི་མཁས་བཙུན་བཟང་གསུམ་དང་ལྡན་པའི་བླ་མ་ཞིག་འདུག་དེ་ནས་དཔལ་ལྡན་ས་སྐྱ་པའི་བཤད་སྒྲུབ་གཉིས་ཀྱི་བསྟན་པ་དེ་དེ་གི་འཛིན་པ་འདུག་དེ་ཡིན་དུས་ད་ཚུན་ཆད། དེ་ནས་ད་གདན་ཞུ་དགོན་པའི་གི་བླ་སྤྲུལ་རྣམས་ཀྱིས་ནས་དཔལ་ལྡན་ས་སྐྱ་པའི་ས་ཆོས་གསུང་ངག་རིན་པོ་ཆེ་ལམ་འབྲས་ཀྱི་གདམས་པ་དེ་ཞུ་དྲིས་ན་ང་ཡི་སློབ་མ་སྒར་པ་ངག་དབང་ལེགས་པ་སྐུ་མདུན་ནས་ཞུས་གསུངས་ནས། དེ་ནས་བླ་མ་ལམ་རིམ་གཉིས་མའི་གི་དེ་ནས་དེ་འདྲ་བྱས། བཀའ་སློབ་དང་ཞལ་ཆེམས་བཞག་ནས་དེ་ནས་བླ་མ་ལམ་རིམ་གཉིས་མ་དེ་ཡུན་རིང་པོ་མ་བཞུགས་ནས་འདས་སོང་བ་རེད། ད་དེ་གི་རྐྱེན་བྱས་ནས་དེའི་རྗེས་སུ་ལོ་ཁ་ཤས་ཀྱི་ས་ནས། དེ་ནས་གདན་ཞུ་གི་ཚུལ་ནས་ཡོད། དེ་ནས་བླ་མ་ལམ་རིམ་གཉིས་མ་གི་ད་ཚ་བོ། དེ་ནས་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ། ཡང་ན་དེ་ནས་སྡེ་བཞི་མཆོག་སྤྲུལ་ཀུན་དགའ་རྒྱལ་མཚན། ཁོང་དང་བླ་མ་ཟླ་འོད་སོགས་དེ་ནས་སྡེ་བཞི་མ་བླ་གྲྭ་འགའ་རེ་འགའ་ཞིག་དེ་ནས་སྡེ་བཞི་གི་ཚུལ་ནས་ཡོད། ད་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་ནས་དེ་ནས་སྒ་ཁུལ་དུ་བླ་མ་ལེགས་པ་རིན་པོ་ཆེ་མཇལ་ས་ལ་ཕེབས་ཡོང་བ་རེད། ད་དེ་དུ་བླ་མ་ལེགས་པ་རིན་པོ་ཆེ་འཇའ་ཆུང་ཆུང་ཡོན་ཆབ་ལ་བརྩིས་ནས་དེ་ནས་སྐབས་དེ་དུས་བརྡ་འཕྲིན་ལས་དང་སོགས་ནི་ཅི་མེད་དུ་འཇའ་ཆུང་ཆུང་བརྩིས་ནས་ད་དེ་དུས་ཕེབས་ཡོང་དུས་ས་དེ་ན་དེ་དུས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་འཛིན་གྲྭ་གནས་སའི་རི་ཁྲོད་དུ་བཅད་རྒྱ་བཞུགས་པའི་གི་སྐབས་ལ་ཁེལ། ད་དེ་ཁུལ་འགྲོ་དུས་ས་དེ་ན་དང་པོ་ཁོང་ཁོ་རང་ཚོ་ཡ་ཚང་ཚང་ལ་ཕེབས་ནས། ཡ་ཚང་ཚང་ལ་ཕེབས་ནས་དེ་ནས་འོ་ད་བུ་སྒོ་ས་ཐད་ཀ་བླ་མ་ལེགས་པ་རིན་པོ་ཆེ་ཁོང་རེ་ཡོད་ད་ཟ་མ་འདྲ་ཞོག་ས་བུ་སྒོ་འདྲ་ཆུང་ཆུང་བཟོ་ལ་ཡིན་ས་རང་བཀག་གི་དེ་ཐད་ནས་ཡོད་ད་ས་ཨ་ལ་འཐེན་འཐེན་ཁ་ལ་ཞལ་མཇལ་ཚར་ཟེར་དེ་ནས་ཆོས་ཀྱི་འབྲེལ་བ་བྱས། དེ་ནས་ནང་རུ་ཟེར་ཡོད་ཡ་ཚང་ཚོ་རྒྱུ་ནས་ཡོད་ཤེས་ཟ། དེ་ནས་བླ་མ་དེ་དུ་བཅད་རྒྱ་ཤིན་ཏུ་གནས་ཆུང་དང་པོ་ཞུ་དེ་ཡོད་དུས། ཁོ་རང་ཚོ་དེ་ནས་མཇལ་ཁ་འདྲ་དང་ཨང་ཁ་ཚ་ལ་འདྲ་དུ་སོགས་གང་ཡང་གནང་བ་ཐོབ་མ་ཟད། དེ་ནས་དེ་གནང་བ་མ་ཐོབ་དུས་ས་དེ་ན་ད། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གི་སྤྲུལ་སྐུ་ལ་ཚུད། དེ་འདྲ་ད་གསུང་མཛད་འདྲ་ཚུགས་ཀྱི་རེད་གོ། འཕྲིན་ཡིག་གི་ནང་ཟེར་ཡི་གེ་ཆེ། ད་དེ་ནང་དང་ལ་ཅི་གསུངས་ཟེར། དེ་ནས་ཆུ་རི་སེང་ཕྲ་མོ་སྒོ་ཕྱེ་ལ། ཁོང་གིས་མ་འོངས་པ་ན་རྡོ་རྗེ་ཐེག་པའི་སྨིན་གྲོལ་ཤེས་དང་། དེ་ནས་གསང་སྔགས་རིན་པོ་ཆེ་ལམ་འབྲས་ཀྱི་གདམས་པ་བྱིན་པའི་སྐལ་བ་ཡོད། ད་དེ་འདྲ་ཟིག་ཟིག་གི་དེ་ནས་འོ་གསུང་འཕྲིན་གྱི་ནང་ཟེར་ད་ཤོག་ཐོག་ལ་བྲིས་ཡོད་ཟེར་ཡི་གེ་ཅིག་དེ་ནས་སྡེ་བཞི་ཨ་ཉག་རིན་པོ་ཆེ་གིས་ཡར་སྐྱེལ་ཞུས་ཟེར་ཟེར་ཚེ་ད་ད་རིན་པོ་ཆེ་ལགས་དེ་ནས་ཁྱེད་ནས་ད། དེ་ནས་ཕལ་ཆེར་སྐུ་ཚེ་ཡུན་རིང་པོ་བཞུགས་འགྲོ་ནི་ཡིན་ས་རེད། དེ་ནས་ཕལ་ཆེར་སྤྲུལ་ཡིན་ས་མ་རེད། དེ་ནས་ང་ནི་ད་ཕན་ཆད་སྒ་ཁུལ་དུ་ཨེ་ཐོན་ཅི་ཞིག་ད་ས་ཐག་རིང་པོ་རེད། དེ་ནས་དེ་འདྲའི་འདྲ་ཟེར་ཡག་ཅིག་ཤེས་ཟེར། ཤེས་འདི་དེ་ནས་ཡང་བླ་མ་ལེགས་པ་རིན་པོ་ཆེ་གི་ཡང་བསྐྱར་དུ་ཚུད། ད་མ་འོངས་པ་ན་ང་རང་མི་ཤེས་དང་དེ་ནས་ད་ལྟ་འོ་མཛད་རྣམ་རྒྱལ་འགན་ཁུར་སོགས་སུ་ད་དེ་འདྲ་ལ་འོང་གི་དུས་སྐབས་ཅིག་ཡོད། ད་དེ་དང་ཁྱེད་ཚོ་གི་བར་ལ་ས་ཐག་ཅི་ཟེར་ཚ་བོ་རེད། དེ་ནས་ཡིན་ན་ཡང་ཐོན་གྱི་རེད། སེམས་ཁྲལ་གཏན་ནས་མི་དགོས། དེ་ནས་ད་ལྟ་ཡིན་ནི་མ་ཤེས་བསམ་ནས། ད་དེ་འདྲ་གི་ཡང་གསུང་འཕྲིན་ཅིག་གནང་ཟེར། འོ་ད་དེ་འདྲ་མཛད་ནས་དེ་ནས་སྡེ་བཞི་ཨོ་སྤྲུལ་སྐུ་ཨ་ཉག་རིན་པོ་ཆེ་དང་བླ་མ་ཟླ་འོད་ཁོ་རང་ཚོ་ཚུར་ཕེབས་སོང་ཟེར། ད་ཞལ་མཇལ་ཚུར་ང་ཙམ་ཡང་ཐོབ་མ་ཟེར་ས་མོ་ནས་ཡོད། ད་ཧ་ལམ་ཟླ་བ་གཅིག་གི་ལམ་ཁ་ནས་ཡིན་ས་རེད། སྡེ་བཞི་གི་ནང་ནས་ཡོད། སྒ་ཁུལ་ལ་འོང་དགོས་ལ་ནི་ས་ཐག་རིང་པོ་རེད། ལེ་བ་མང་པོ་གི་ས་ཆ་རེད། ད་ས་འདི་ལ་ཐོན་སོང་སྟེ། འོ་ད་ཞལ་མཇལ་ཚུར་ལ་ནི་མ་ཐོབ། དེ་ནས་ཚུར་ཕེབས་སོང་ཟེར། དེ་ནས་དེའི་རྗེས་སུ་ད་བླ་མ་ལེགས་པ་རིན་པོ་ཆེ། དེ་ནས་བཅད་རྒྱ་གྲོལ། བཅད་རྒྱ་གྲོལ་ཚར་དུས་དེ་ནས་གདན་ས་དྭངས་ལ་དགོན་དུ་སྒྲུབ་ཐབས་ཀུན་འདུས་གསུངས། ལམ་འབྲས་གསུངས་ཚར་དུས། དེ་ནས་དེའི་རྗེས་སུ་ད། དེ་ནས་སྤྲུལ་སྐུ་ཨ་ཉག་རིན་པོ་ཆེ་གིས་ཡང་བསྐྱར་དུ་མ་ནས་ཡང་ད་སྡེ་བཞི་གི་ཚུལ་ནས་ཡང་རིན་པོ་ཆེ་གདན་འདྲེན། དེ་ཞལ་གཅིག་གི་ཐུགས་ཐག་བཅད་ནས། དེ་ནས་བཀྲ་ཤིས་བཟང་པོ་ཟེར་ཟིག་གི་མིང་བཀྲ་ལེགས་པ་ཡོད་པ་ལེགས་པོ་ཡོད་པ། ད་དུང་ནང་གི་བུ་མོ་ཞིག་ཁོང་གིས་བསླབས་ནས། དེ་ནས་དེ་མ་ནས་ཡང་ད་ཁོང་ཚོ་ནས་སྡེ་བཞི་གི་ཚུལ་ནས་ཡང་ངག་ནས། དེ་ནས་དེ་ལ་རིན་པོ་ཆེ་གདན་འདྲེན་ཞུས་ཟིག་གི་དེ་ནས་འཕྲིན་ཡིག་ཅིག་མ་ནས་ཡང་བསྐུར་ནས་རེད། ད་སྡེ་བཞི་གི་ཚུལ་ནས་ཡང་། འོ་འཕྲིན་ཡིག་དེ་ཧ་ཅང་གི་རྒྱས་པ་འདྲ་ཆེ། མགོ་དེ་ལ་ཡང་བླ་མ་ལེགས་པ་རིན་པོ་ཆེ་ལ་ད་མཆོད་པར་བརྗོད་པའི་གི་མཆོད་བརྗོད་ཀྱི་ནི་ཤོ་ལོ་ཀ་སྙན་ཚིག་གི་ཉམས་དང་ལྡན་པ། མཇུག་ལ་ཡང་མཇུག་ཚང་ཤོ་ལོ་ཀ་མང་པོ་དེ་ཡང་སྙན་ངག་གི་རྒྱན་ཕུན་སུམ་ཚོགས་པ་དང་ལྡན་པ་དེ་འདྲ་ཅིག་རེད། འཕྲིན་ཡིག་ཁོ་རའི་ནང་དོན་ངོ་མ་དེ་ནི་འདི་འདྲ་ཅིག་རེད། ད་ངེད་ཀྱིས་འདོན་ན། ད་ལྟ་རིན་པོ་ཆེ་སྐུ་ཁམས་བཟང་ཞིང་བཅད་རྒྱ་གྲོལ་ནས་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ལ་སྨིན་གྲོལ་གྱི་ཆོས་འཁོར་བསྐོར་བཞིན་དུ་བཞུགས་ཡོད་ལས་ཆེ་སྙམ་པ་ཙམ་ལས་སྐད་ཆ་ཅི་ཡང་མ་ཚོར། འདི་ཡང་ཆོས་སྲུང་མཚན་ཐོས་གནས་སྐབས་ཉེར་འཚོའི་དབེན་ཞིང་ལྟ་སྣང་ལ་སྙིང་ཚང་ལྟ་བུ་ཁམས་ལགས། མཚམས་ཞུ། ན་ནིང་ཟླ་བའི་ངེད་གཉིས་དེ་འདི་ན་འོང་སྐབས་ཞལ་མཇལ་གསུང་ཐོས་ཀྱི་སྐལ་བའི་དབེན་རུང་། འབྱུང་འགྱུར་རྗེས་སུ་འཛིན་གྱི་གསུང་འཕྲིན་གནང་བ་ལའང་དབྱར་རྔ་ཐོས་པའི་རྨ་བྱ་བཞིན་དུ་དགའ་སྤྲོ་ཕུལ་དུ་ཕྱིན་པ་ཙམ་ལགས། ད་དགོས་འདོད་སྙིང་པོར་དྲིལ་བའི་ཞུ་བ་ནི། བདག་གིས་དེ་སྔ་འཇམ་མགོན་རྡོ་རྗེ་འཆང་བློ་གཏེར་དབང་པོའི་ཞལ་སྔ་ནས་དང་དགེ་བའི་བཤེས་གཉེན་དུ་མའི་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་བྱུང་རུང་། ཅུང་ཟད་ཐོས་པ་རྣམས་ཀྱང་གོ་ཡུལ་དུ་ལུས། སྐྱེས་སྦྱོང་གི་བློ་གྲོས་དམན་ཞིང་ཉོན་མོངས་པའི་གཞན་དབང་དུ་བྱས་པས་ཉམས་ལེན་སྣ་གཅིག་བྱས་པ་ནི་མེད་པས། ད་ཆོས་མེད་དུ་འཆི་ཐུབ་པའི་བླ་མ་ཞིག་བསྟེན་པ་འདོད་ཀྱང་། འཇམ་མགོན་རྡོ་རྗེ་འཆང་ནི་མ་བཞུགས། གཞན་འདི་ཚོ་ན་རང་ལུགས་ཀྱི་སྨིན་གྲོལ་གྱི་གདམས་པ་ཞུ་སུའང་མ་མཆིས་ཏེ། དམ་ཚིག་གསོ་བའི་དབང་ཙམ་ཞུ་བའི་ཡུལ་ཡང་མི་རྙེད་པར་འདུག། ཆོས་ཀྱི་རྗེ་ཁྱེད་ཀྱི་རྣམ་ཐར་ལ་ཁ་ཙམ་མིན་པ་སྙིང་ནས་དད་པར་ཐོབ་ཅིང་། བདག་གི་ཁུ་བོ་ཆོས་ཀྱི་སྤྱན་ལྡན་དེ་དང་ངེད་རིན་པོ་ཆེ་རྣམ་གཉིས་བླ་སློབ་ཏུ་བྱེད་ཅིང་ཐུགས་སྣང་ཤིན་ཏུ་གཙང་པོ་ལྟར་གྱིས། དེའི་དམ་ཚིག་ལ་དགོངས་ནས། བརྩེ་བས་རྗེས་སུ་འཛིན་པར་རེ་བ་བྱེད་འདུག་དེས་ན་མགོན་པོ་ཁྱེད་ཉིད་མདོ་ཚིག་བསྟན་གྱི་སྐྱབས་གནས་སུ་བཟུང་ནས། མཉེས་པ་གསུམ་གྱི་སྒོ་ནས་བསྟེན་ཅིང་བཀའ་བཞིན་བསྒྲུབས་ཏེ་དལ་འབྱོར་དོན་ཞིག་ཚང་ན་སྙམ་པ་ཁ་ཙམ་མ་ལགས་སོ། གཞན་འདི་ཚོ་ན་བློ་གྲོས་གསལ་བ་དོན་གཉེར་གྱིས། རེ་གཉིས་ཡི་རང་ཨང་ལ་ཁྲིད་སོང་གསུང་མཁན་སུ་ཡང་མ་བྱུང་བས། ལམ་འདི་ཁ་ཏོན་དུ་བརྩིས་པ་ཉིན་སྐར་ཙམ་དུ་ཟད་པས། དེས་ན་ལོང་བ་ཤེས་མེད་ཐང་སྟོང་དུ་འཁྱམས་པ་ལྟ་བུ་བདག་ཅག་ཐུགས་ཀྱིས་མི་འདོར་བར་ཞུ་ཞུ། ཡང་ལོ་ཟླ་བ་བཞི་པའི་ནང་ཙམ་ལ་སྡེ་དགེ་ཚུགས་སུ་མཇལ་ཐུབ་པར་ཞུ། ལན་བརྒྱ་གསོལ་བ་འདེབས་ན་དུས་ལ་བབ་པ་དགོངས་ཏེ་ཅི་ལྕོགས་བཀའ་དྲིན་སྐྱོང་ཐུབ་པར་ཞུ་ཞུ། འོན་ཏེ་སྡེ་དགེ་ཚུགས་སུ་མཇལ་སྟབས་མ་བདེ་ན། ཟླ་ལྔ་པའི་ནང་ཙམ་ལ་སེར་ཤུལ་དགོན་དུ་མཇལ་ཐུབ་པ་ཞིག་མཛད་རོགས་དང་། ངེད་རྣམས་དེར་ཆུ་སྲིད་སླེབས་འོང་ལགས། གལ་ཏེ་མི་ཚོགས་འདི་གཏན་ནས་མཇལ་བའི་སྐལ་བ་མ་བྱུང་ཚེ། མགོན་ཁྱེད་གང་དུ་བཞུགས་པ་དེའང་དེར་ང་རང་སླེབས་འོང་ངེས་ལགས་པས། དེ་ལུགས་སུ་དྲན་ཤེས་གཙོ་ཐུབ་པ་ཞུ་ཞུ། ད་མཇུག་ལ་ཡང་རྒྱུ་མཚན་ཤོ་ལོ་ཀ་མང་པོ་འགི་ད་དེ་འདྲ་རེད། མདོར་ན་དེ་གི་ནང་དོན་རྡོག་རྡོག་དེ། ད་ཁོང་གི་ཨ་ཁུ་ཆོས་ཁྲི་སྙན་གྲགས་ལུང་རིགས་ཉི་མ་གི་གསུངས་པ་དེ་ཅི་གསུངས་པ་རེད་བཟོ་དེ། ད་སྡེ་རིགས་རྒན་གཅིག་གི་བླ་སྤྲུལ་རྣམ་པ། དེ་ནས་དཔལ་ལྡན་ས་སྐྱ་པའི་སྙན་བརྒྱུད་ཀྱི་ཆོས་ང་ཡི་སློབ་མ་དགའ་བ་ངག་དབང་ལེགས་པ་སྐུ་མདུན་ནས་ཞུས་ཞེས་པའི་གི་དེ་ནས་བཀའ་སློབ་ཏུ་ཞལ་ཆེམས་དེ་འདྲ་ཡོད་རེད། དེ་ཡིན་དུས་ད་བླ་མ་ལེགས་པ་རིན་པོ་ཆེ་ཁྱེད་རང་སྡེ་གཞུང་ནང་ལ་ལམ་འབྲས་ཀྱི་ཆོས་སྐོར། འོ་ད་ཅི་ནས་ཀྱང་དེ་ནས་ཕེབས་རོགས་ཟེར་ནས་དེ་ནས་དེ་འདྲ་བྱས་དེ་ནས་གསོལ་བ་བཏབ་པ་རེད། དེ་ནས་གསོལ་བ་བཏབ་པ་ཡིན་དུས་དང་པོ་ཚེ་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ད་ཞལ་བཞེས་འདྲ་གཙང་མ་ཅིག་མ་གནང་ནས་རང་གི་རྒྱུ་མཚན་ཅི་རེད་ཚུལ་དུ་དེ་ནས་ཁོང་གིས་ཀྱང་ད་སྡེ་གཞུང་དེ་ས་ཐག་རིང་པོ་རེད། དེ་ནས་དེ་ན་ཕེབས་ན་ཅི་རིང་བོ་དགོངས་ནས་དེ་ནས་ལྷ་དང་དེ་ནས་བླ་མ་རྣམས་ཅིག་གི་དྲུང་ནས། དེ་ནས་ཀྱི་མཚན་མ་འདྲ་རྟགས་མཚན་མ་འདྲ་བྱེད་དགོས་དགོས་དུས་དང་པོ་གི་ཚེ་ན་ཁོང་གིས་ཕེབས་ལས་ཀྱི་དེ་ཞལ་བཞེས་གཙང་མ་འདྲ་དེ་མ་གནང་། དེ་ནས་མི་གནང་དུས་ས་དེ་ལ་ད་སྡེ་གཞུང་གི་ཚོ་ནས་སྤྲུལ་སྐུ་ཨ་ཉག་རིན་པོ་ཆེ་གི་དེ་ནས་རྟེན་དཀར་པོ་ཆེ་ལ་གནས་བརྟན་གྱི་ཚུལ་དུ་ཡོང་ནས་བསྐྱར་དུ་ཁོང་གི་བང་མི་ཐེངས་མ་མང་པོ་མངགས་པ་ས་རེད། སྤྲུལ་སྐུ་རིན་པོ་ཆེ་གི་བླ་མ་ལེགས་པ་རིན་པོ་ཆེ་གདན་འདྲེན་ཞུ་བའི་གི་ཆེད་དུ་ཁོང་རང་གི་ན་བཟའ་ཡན་ཆད་དུ་བཙོངས་ནས་དེ་ནས་བང་མི་གི་གླ་ཆ་ལ་བཞོན་ནས་དེ་འདྲ་ས་ཨ་ནས་ཡོང་དུ་མངགས། དེ་འདྲ་མཛད་དེ་དེ་ནས་རྗེས་མ་རེད་དེ་ཁོང་སྡེ་གཞུང་གི་ཚུལ་ལ་ཕེབས་རྗེས་དེ་ནས་ཞལ་བཞེས་གཙང་མ་དེ་འདྲ་གནང་ནས་རེད་འགི། འོ་སྡེ་གཞུང་ཆོས་ཁྲི་ཀུན་དགའ་བསྟན་པའི་རྒྱལ་མཚན་ནང་ཡོངས་གྲགས་སུ་ད་སྤྲུལ་སྐུ་ཨ་ཉག་རིན་པོ་ཆེས་བླ་མ་ལེགས་པ་རིན་པོ་ཆེ་ད་སྡེ་གཞུང་གི་ཚུལ་ལ་དེ་ནས་གདན་འདྲེན་ཞུ་བའི་གི་སྐབས་སུ། ད་ཕྱི་ན་སྡེ་གཞུང་ཨ་ཉག་རིན་པོ་ཆེ་ཁོང་གིས་དང་པོ་གདན་འདྲེན་མ་ཞུས་པའི་གོང་དེ་ནས། དེ་ནས་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་དགོངས་བཞེད་ལྷ་ལ་མཁས་པ་ཞེས་གསུངས་པ་བཞིན་དུ། དེ་ནས་བླ་མ་ལེགས་པ་རིན་པོ་ཆེ་བླ་མ་ཅི་འདྲ་ས་རེད། ཅི་འདྲ་ས་རེད། དེ་ནས་གདན་འདྲེན་ཞུས་ན་གདན་འདྲེན་ཕོད་ས་རེད་དང་མ་རེད། ད་དོན་དག་གི་ཐད་ནས་ཁོང་གིས་བརྟག་དཔྱད་རྒྱ་ཆེན་པོ་མཛད་པ་ས་རེད། དེ་ནས་བརྟག་དཔྱད་མཛད་ལུགས་འདྲ་དེ་ཅི་འདྲ་རེད་འགི་བཟོ་དུས། དེ་ནས་དང་པོ་གི་ཚེ་ན་ཁོང་གིས་ཉང་རོང་གི་དོན་དག་གྲྭ་པ། དེ་ནས་བླ་མ་ཆེ་ཡ་མང་པོ་མང་པོ་ཟེར་གི་ད་ཡིད་ཆེས་བྱེད་ས་ཧ་ཅང་གི་ད་གྲྭ་པ་ཚད་ལྡན་འདྲ་བྱས་བཞུགས་འདུག་ས་རོ། ཉང་རོང་གི་ཚུལ་ལ་དེ་ལ་གྲྭ་ཕ་ཅིག་ཟེར། བླ་མ་ལེགས་པ་རིན་པོ་ཆེ་དེ་བླ་མ་ཅི་འདྲ་ས་རེད། འོ་གདན་འདྲེན་ཞུས་ན་གདན་ཆ་ཕོད་ས་རེད་དང་མ་རེད། ད་དེ་གི་ཐད་ནས་གྲྭ་ཕ་འདི་དང་པོ་བླ་མ་ཅི་འདྲ་ས་རེད། རྟགས་འདི་བཀྲ་ཤིས་ཀྱི་ནང་དུ་རྡོ་དཀར་པོ་ཞིག་གི་ཐོག་ཏུ་བུམ་པ་བདུད་རྩི་གང་ཞིག་བབས་ཟེར། ད་དེ་འདྲ་ཡིན་ན་ལམ་འབྲས་ཀྱི་ཁྲིད་ཡིག་སོགས་ཀྱི་ནང་དུ་ལྟ་སྡོད་དུས། ད་དོན་འགྲེལ་གྱི་དོན་དག་དེ་ནི། དེ་ནས་བླ་མ་དེ་གིས་ད་འཇིག་རྟེན་གྱི་ཁམས་འདི། གསང་སྔགས་ལམ་འབྲས་ཀྱི་བསྟན་པ་དེ་ཉི་མ་ཤར་བ་ལྟར་དུ་སྤེལ་བར་མཛད་པའི་གི་རྟགས་ཅན་ཡིན་ས་རེད། བླ་མ་གི་ངོས་ནས་དེ་འདྲ་ཅིག་བབས་ཟེར། དེ་ནས་དོན་འགྲེལ་གྱི་བླ་མ་དེ་ད་སྡེ་གཞུང་གི་ཚུལ་ལ་ཚུར་གདན་འདྲེན་ཞུས་ན་གདན་ཆ་ཕོད་ས་རེད་དང་མ་རེད། དེ་གི་ཐད་ནས་གྲྭ་ཕ་འདུག་ད་བཀྲ་ཤིས་དུ། དེ་ནས་ག་འདྲ་ཅིག་ཡི་གེ་ཤོག་ཟེར་ཟེར་ན། ལྷག་བསམ་བསྟན་པའི་རྒྱལ་མཚན་འཛིན། འགྲོ་དོན་མཁའ་ལ་ཉི་ཤར་འཇམ། ཞེས་པ་ལྟར་ད་བཀྲ་ཤིས་ཡག་པོ་ཅིག་བབས་ཟེར། འགྲོ་དོན་གདན་འདྲེན་ཞུས་པ་ཡིན་ན། དེ་ནས་འགྲོ་དོན་ནམ་མཁའ་ལ་ཉི་མ་ཤར་བ་ལྟ་བུ་ཧ་ཅང་གི་རྒྱ་ཆེན་པོ་འབྱུང་གི་ཡོད་ཞེས་པའི་གི་དོན་དག་ད་དེ་འདྲ་ཅིག་བབས་འདུག་དེ་ནས་རྒྱུ་མཚན་དེའི་སྒོ་ནས་ད་ཁོང་གིས་གདན་འདྲེན་བྱེད་རྒྱུ་ཐག་བཅད་ནས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་དེ་སྡེ་གཞུང་ཚུར་གདན་འདྲེན་ཞུས་ལ་རེད། དེ་ནས་གདན་འདྲེན་ཞུས་པའི་ཐོག་ཚད་ལ། དེ་ནས་ད་དང་པོ་གི་དུས་སུ་ཁ་ཚང་ཞུས་པ་ལྟར་དུ་བླ་མ། དེ་ནས་སྤྲུལ་སྐུ་འཇམ་དབྱངས་རིན་པོ་ཆེ་ཁོང་རང་དུ་བླ་མ་ཟླ་འོད་སུ་ཕེབས་འདུག་དེ་དུས་རིན་པོ་ཆེ་འཛིན་གྲྭ་གནས་སའི་རི་ཁྲོད་དུ་སྤྱི་རྒྱ་བཞི་ཁ་ལ་ཁུར་ནས་དེ་ནས་དེ་དུས་མཇལ་ཁ་མ་ཐོབ། གདན་འདྲེན་ཞུ་རྒྱུ་ཕར་ཞོག་མཇལ་ཁ་ག་མ་ཐོབ། དེ་ནས་དེའི་རྗེས་སུ་ཡང་བང་མི་མངགས། ས་སྡེ་གཞུང་གི་ཚུལ་ནས་ཡོད། ད་འདི་ལ་བང་མི་དེ་ཚོ་གླ་ཆ་བཞེས་ནས་ད་ས་ཐག་རིང་ས་དེ་གླ་ཆ་ལ་ཡང་ར་འགྲོ་ལ་ཡིན་ས་རེད་དེ། དེ་ཚོ་འགྲོ་སོང་བཏང་ནས་མངགས་འདི་དང་པོ་ཚེ་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་ཧ་ཅང་གི་ཕེབས་དཀའ་བ་དེ་འདྲ་མཛད་ཟེར་ཏེ། ད་སྡེ་གཞུང་གི་ཚུལ་ནས་མང་པོ་མང་པོ་ཟེར་གི་ད་ཡིན་ན་གདན་ཆ་ཕོད་ས་མ་རེད་བསམ་སེམས་ཐག་འདྲ་ཆད་ཟེར་ཏེ་ཁོང་རང་གི་ལག་ནས། མ་ཟད་བློས་གི་མ་བཏང་ནས་ད་དེ་འདྲའི་བྱེད་ཀྱི་དེ། ཡང་ནས་བསྐྱར་དུ་དེ་ནས་བང་མི་ཐེངས་མ་མང་པོ་མངགས། དེ་ནས་གླ་ཆ་དེ་ཚོ་ལ་ཁོང་རང་གི་ན་བཟའ་ཡིན་གཅིག་བཙོངས་ནས་ད་དེ་འདྲའི་ས་ཡང་ནས་ཡང་དུ་མངགས་ཏེ་དེ་ནས་རྗེས་མ་རེད་དེ་ཁོང་ཕེབས་རྒྱུ་ཞལ་བཞེས་གི་གནང་བ་ཐོག་འདི་དེ་ནས་ད་གཟོད་གཞི་ནས། ད་གདན་འདྲེན་བྱེད་སྐད་ལ། ཕྱི་ལོ་1917་གི་ལོ་ལ་ལོ་མཇུག་ཏུ་དེ་ཅོག་གི་ཨ་ཉག་རིན་པོ་ཆེ་ཁོང་རང་གཙོ་བོ་མཛད་ལས་ཟེར་གི་སྡེ་གཞུང་གི་ཚུལ་ནས་ཡོད། དེ་ནས་གྲྭ་པ་དང་མི་སྐྱ་ད་30་ནང་ས་སྡེ་གཞུང་གི་ཚུལ་ནས་ཡོད། དེ་ནས་རྟ་དེ་དེ་ཁྲིད་དུ་སོང་ཁྲིད་ནས་དེ་ནས་དགའ་ཁུག་ལ་ཕེབས། བསུ་མ་ལ་ས་གི་སྡེ་གཞུང་གི་ཚུལ་ནས་ཡོད། ད་ཨ་ལ་ཐེན་ཟེར་བླ་མ་ལེགས་པ་རིན་པོ་ཆེ་བསུ་མ་ལ། ད་འདི་ལ་ཕེབས་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རྣམ་གཉིས་ཆེས་ཐོག་མར་ཕོག་ཚུལ་ད་ཞལ་མཇལ་ནི་རི་བྲག་གི་རིན་པོ་ཆེ་དང་། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཞལ་མཇལ་འདི་དུས་དེ་བླ་མ་ལེགས་པ་རིན་པོ་ཆེ་གིས་ཆེས་ཐོག་མ་ལ་སྤྲུལ་སྐུ་ཨ་འཇོག་རིན་པོ་ཆེ་ལ་ཤེར་ཕྱིན་གྱི་ནང་ནས་དྲི་བ་འགའ་རེ་བཀོད་ཚུལ་ཟེར་ན་རེད་འགའ། ཤེར་ཕྱིན་གྱི་ནང་ནས་དྲི་བ་འགའ་རེ་བཀོད་རྒྱུ་དེ་ད་རྟེན་འབྲེལ་གྱི་གནད་ཀྱི་ཡིན་ན་ཡིན་ས་རེད། འོ་ད་དེ་འདྲ་གི་ཤེར་ཕྱིན་གྱི་ནང་ནས་དྲི་བ་འགའ་རེ་བཀོད། དེ་ནས་དེ་འདྲ་མཛད། དེ་འདྲ་མཛད་ས་དེ་ཡང་ཨ་ལ། དེ་ནས་ཁོ་རྣམ་ཚོ་གདན་འདྲེན་བྱེད་ས་ལ་ཕེབས་ཚར་དུས་ཡང་ཐད་ཀར་ཕེབས་རྒྱུ་འདྲ་མ་རེད། ད་ཐད་ཀར་ཡང་ཕེབས་རྒྱུ་འདྲ་མ་རེད། བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གིས་ཅི་གསུངས་ཟེར་ཚུལ་དེ་ད་ཁྱེད་རྣམས་འདི་ལ་ཐེངས་འོང་བ་དང་མཉམ་དུ་ཁོང་རྣམས་ཀྱིས་གྲུབ་འདྲ་ཅིག་གོ་ཕུག་ཟེར། དེ་ནས་དེ་ཡིན་དུས་ད་གཟའ་སྒྲ་གཅན་གྱི་ཁོང་གི་གཟུགས་ནི་ལག་པ་ནས་ཕར་སྤྲུལ་དུ་གྲགས་སོང་ནི་དགོས་འདྲ་ཅིག་དེ་འདྲ་གི་སྣང་བ་ཞིག་གང་དགོས། དེ་ནས་གཟའ་ཟེར་གོ། དེ་ཁོང་རང་གི་ངོས་ནས་ཕོག་ཚུལ་བརྗོད་དེ་ཞིག་གི་ཟེར། ད་དེ་ཡིན་དུས་འདི་གཟའ་མ་གི་གནས་པ་འདྲ་ཡིན་ན་ཡིན་ས་རེད། ད་ཕལ་ཆེར་ང་ཁྱེད་རང་གི་ཚོ་ལ་ཁྱེད་རང་ཚོ་གི་ས་ཆ་ལ་འགྲོ་ཨེ་ཕེབས་ན་ཅི་ཞིག་བསམ་ནས་ཡང་ཕེབས་དཀའ་དཀའ་འདྲ་མཛད་ཟེར། བླ་མ་ལེགས་པ་རིན་པོ་ཆེ་དང་པོ་གི་ཚེ་ན། དེ་ནས་སྤྲུལ་སྐུ་གི་ཡ་སྤྲུལ་སྐུ་ཨ་འཇོག་རིན་པོ་ཆེ་གི་ད་རིན་པོ་ཆེ་ཁྱེད་དགོངས་ད་སྐུ་རང་ཅི་ཞུ་དགོས་ན་དེ་ནས་ཁོང་ཐམས་ནང་གི་ད་ཞུ་འོང་མཛད་ཟེར། དེ་ནས་ཁོང་གིས་ཅི་གསུངས་ཟེར། བླ་མ་ལེགས་པ་རིན་པོ་ཆེ་ད་ང་ཚོ་ཐུབ་བསྟན་དགེ་སྣང་ཁྱེད་འགྲོ་གསུངས་ཟེར། ཐུབ་བསྟན་དགེ་སྣང་ལ། དེ་ནས་ཐུབ་བསྟན་དགེ་སྣང་ལ་འགྲོ་དགོས་དོན་འདྲ་དེ་ཐུབ་བསྟན་དགེ་སྣང་དེ་ན་སྤུ་བྲག་གི་ཞང་པོ་ཧ་ཅང་གི་བྱིན་རླབས་ཆེན་པོ་ཅིག་ཡོད། ད་ལས་ད་ཚེ་སྔོན་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐུ་དུས་སུ། འོ་དེ་ནས་ཆང་གི་རྟ་ཐུག་མ་རྫོགས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐུ་དུས་སུ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་རྒྱ་ནག་སོགས་སུ་ཕེབས་འགྲོ་དུས་ས་དེ་ན་དེ་དུས་ད་གྲྭ་པ་འགའ་རེ་གི་མགོན་པོ་འབག་ན་འགའ་རེ་གི་སྤུ་གྲ་འགའ་རེ་གི་འོ་སྦ་གྲ་དེ་ཟིན་འདྲ་མདོར་ན་མགོན་པོ་སྐུ་ལྷ་རྗེ་གི་ཆང་འབག་དེ་མནན་ནས་ཕོ་སྐྱེས་དེ་ཡིན་ནི་འདྲ་ཡག་སྲིད་དེ་ཡིན་ནི་འདྲ་དེ་འདྲ་མཛད་ད་ཤོག་ཟེར། ད་དེའི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ཕེབས་དང་སྐྱེལ་འདྲེན་མཛད་ཟིག་གི་ད་དེའི་མགོན་པོ་སྐུ་ལྷ་རྗེ་གི་འབག་གི་ནང་དེ་ནས་སྤུ་བྲག་གི་ཞང་པོ་དེ་དེ་ནས་ཐུབ་བསྟན་དགེ་སྣང་བཞུགས་ད་ཤོག་ཟེར། མགོན་པོ་གི་ཞང་པོ་དེ་ཐང་ལྷ་དགེ་སྣང་བཞུགས་ད་ཤོག་ཟེར། དེ་ཡིན་དུས་ཐང་ལྷ་མགོན་པོ་ཐུབ་བསྟན་སྤུ་བྲག་རྫོགས་ད་ཚེ་སྔོན་ནས་དེ་འདྲ་རྫོགས་གྲུབ་འདུག་དེ་བླ་མ་ལེགས་པ་རིན་པོ་ཆེ་ཁོང་ད་ཐུབ་བསྟན་དགེ་སྣང་ཅིག་འགྲོ་བསམ་ནས་དེ་ནས་ཁོ་རྣམ་ཚོ་བན་ལོག་ནང་ཐུབ་བསྟན་དགེ་སྣང་ལ་ཕེབས་བསམ་ནས་དེ་ནས་ཐུབ་བསྟན་དགེ་སྣང་གི་དེ་ནས་སྤུ་བྲག་གི་ཞང་པོ་ཚོ་ན་ཅིག་དེ་གི་དྲངས་ནས་ཡང་ཁོང་ཚ་ལོག་གསན་ནས་ད་ཞིབ་ཞིབ་ཟེར་ཆང་འབག་དེ་ལ། ཞིབ་ཞིབ་འདི་ཆང་འབག་དེ་གི་དངོས་པོ་ཁུ་འོ་ད་ཕ་ཚེ་ལས་ཀྱི་སྣང་བ་ཤོག་ཟེར་ད་ཕ་མཛད་ཟེར། བླ་མ་ལེགས་པ་རིན་པོ་ཆེ་ཁོང་ཚོ་གི་ཉོ་ནང་ལ་དངོས་སུ་དེ་ནས་སྤུ་བྲག་གི་ཆང་འབག་དེ་གི་ཞིབ་པའི་འཛིན་ལས་ཀྱི་སྣང་བ་ཤོག་འདི་དེ་མ་ཉིད་དུ་ཚ་ལོག་དེ་གི་བདེ་སོང་ནས་རིང་ནས་ཚ་ལོག་དེ་ཡང་གྲོགས་ཟེར། དེ་ནས་ཡང་ལ་ལ་འགྲོ་སོང་ནས་དེ་ནས་ཁོ་རྣམ་ཚོ་ལ་ལ་ཕེབས་སོང་ཟེར། ལ་ལ་ཕེབས་འགྲོ་དུས་ལ་ལ་ཐེན་ལེན་དུ་དེ་ནས་ཁོང་ཚོ་གི་དེ་ན་ཞལ་འདེབས་སོང་ནས་གསུང་ཐེངས་གཅིག་ནས་ཡོད་ཡོད་ཟེར། དེ་ནས་དེའི་ཚོགས་དུ་ཁོང་གིས་ཅི་གསུངས་ཟེར། ད་ཁོང་གི་སྙིང་ག་ནས་ཕུ་རན་སི་ཕུ་ཚི་སི་རྩ་ཕུ་རན་སི། དེ་དང་དེ་ནས་ད་དུང་ཚེ་སྔོན་ད་ཐང་ལྷ་དགོན་པའི་གི་གཙུག་ལག་ཁང་གི་ནང་དུ་ན་རབ་འབྱམས་པ་གི་སྨན་གྱི་ཆེ་ཆུང་གཉིས་ཟེར་ཁྱེར་ཟེར་དེ་ཆུང་བ་ཁྱེར་དེ་དུས་རྒྱུན་དུ་ལྷ་ཁང་ནང་ན་ཤོང་ཡོང་ཟེར། ཆུང་བ་དེ་དབྱར་ཁ་ཨ་འགྲོ་ཆ་ལོང་འདྲ་མཛད་ཡོད་འདི། ད་ད་ལ་གདན་འདྲེན་བྱེད་ཀྱི་ཆོས་སྲིད་ཚོགས་ཁང་འདྲ་འདྲ་ལ་གདན་འདྲེན་བྱེད་ཀྱི། དེ་ནས་ཆུང་བ་དེ་འདྲ་རབ་འབྱམས་པ་སྨན་གྱི་ཆུང་བ་ཅིག་གོ་ཟེར། དེ་རབ་འབྱམས་པ་སྨན་གྱི་ཆུང་བ་མདོག་གི་ཆུང་བ་དེ་ཕུ་ཚི་ཟེར་ནང་ཁ་ནས། ཕུད་ནས་དེ་ཨ་ལ་ཕེབས་ཚུལ་ཟེར་ཁོང་སྐུ་མདུན་ལ། དེ་ནས་ཁོང་གིས་དེ་ལ་འཇོག་ཟླ་ཟེར་བ་ཕུལ་ཡོད་ཟེར། འཇིག་ཟླ་ཟེར་བ། ད་ང་དེ་ནས་ཁྱེད་རང་ཚོ་གི་ད་ས་ཆ་ལ་སོང་ན་ད་ངོ་མ་སྐྱེན་ས་མ་རེད་ཟེར། ད་ངོ་མ་ཕེབས་ཆུག་དེ་བསམ་ནས་དེ་ནས་མདོར་ན་ཁོང་ཚོ་གི་དེ་ཕེབས་ཀ་ཀ་མཛད་བསྡད་ཀྱི་དེ། ཡི་དམ་གྱི་ལྷ་དང་བླ་མ་ལས་ཁོ་བྱིན་རླབས་ཀྱི་ཚན་ཁ་དང་། དེ་ནས་དེ་བཞིན་དུ་ད་ལུང་བསྟན་འདྲ་ཅིག་དགོས་དེ་ལ་རང་གི་ངོ་བོ་ལ་ནི་དེ་རིགས་དེ་རྣམ་པ་ལ་ཅིག་ཕེབས་མི་དེ་ལས་ཀྱི་རྣམ་པ་ཅུང་ཅུང་འདྲ་མཛད་ནས་སྐད་ཆ་གི་དང་འདྲ་བསམ་ནས་རིང་པོ་འགོར་སོང་ཟེར་ཡང་། དེ་རྗེས་མ་རེད་དེ་ཁོང་ཚོ་ཕེབས་སོང་རེད། ད་དེ་རྒྱུ་མཚན་གྱིས་ཕེབས་སོང་རེད། དེ་ནས་རྗེས་སུ་སྤྲུལ་སྐུ་ཨ་འཇོག་རིན་པོ་ཆེ་ལ་གསུངས་རེད། བླ་མ་ལེགས་པ་རིན་པོ་ཆེ་ཅིག་ཅི་གསུངས་རེད། ད་ཁྱེད་རྣམ་ཚོ་གིས་དེ་ནས་སྒ་རབ་འབྱམས་པ་ལ་གསོལ་བ་ཡག་པོ་ཅིག་ཐོབ། ཐོབ་དང་དེ་ནས་བྱིན་རླབས་འཇུག་རྒྱུ་ཡོད། ང་ཁྱེད་དང་པོ་ཁྱེད་ཚོ་གི་ཕ་ཡུལ་ལ་དེ་ནས་འོང་ཐུབ་ཟིན་དུས་ཡང་སྒ་རབ་འབྱམས་པ་གི་ལམ་བསྟན་པ་ཡིན། བཤད་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་ལ་འབྲེལ་བ་ཡོད་ཚུལ་དེ་ལ་སྒ་རབ་འབྱམས་པ་ཁོང་གིས་དེ་ནས་100%་ཐམ་པ། ད་བྱིན་རླབས་འཇུག་པ་རེད་ཟེར། དེ་བྱིན་རླབས་འཇུག་པ་ལ་བྱ་བཞིན་ཡོད་ཟེར་ན་རན་གི། འོ་དེ་འདྲ་སོང་ཟེར་ན་རན་གི། འོ་དེ་ནས་དེ་དུས་ད་ཚེ་འཕེལ་རིང་ག་བླ་མ་ལེགས་པ་རིན་པོ་ཆེ་གི་ཡར་རྩང་ནང་ལ་ཕེབས་འགྲོ་དུས། དེ་ལ་བླ་མ་ལེགས་པ་རིན་པོ་ཆེ་གི་སྐྱེས་ཡང་མ་ཡང་དེ་ད་དགུང་ལོ་མཐོན་པོ་རེད་ནས་ད་ཡོད་འདུག་ཟེར། དེ་ནས་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དེ་ཀུན་ལ་ཡང་དག་སྣང་ཡོང་བསྡད་གི། དེ་ནས་ལྷག་པར་དུ་བླ་མ་ལེགས་པ་རིན་པོ་ཆེ་དམིགས་བསལ་གྱི་དད་པ་ཆེན་པོ་ཡོད་དུས། བླ་མ་ལེགས་པ་རིན་པོ་ཆེ་གི་མ་ཡང་དེ་ལ་ཡང་ཁོང་རང་གི་ཕྱག་ཕུལ་ཕྱག་ནི་ཞུས་དེ་འདྲ་མཛད་ཟེར། དེ་ནས་ཧ་ཅང་གི་ད་ཁེངས་སྐྱུང་དང་གུས་ཕྱག་མཛད་དེ་གི་བླ་མ་ཅིག་ཡིན་ཟེར། ཡེ་དེ་ནས་ཆེན་པོ་རེད་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དེ། དེ་ནས་དེ་འདྲ་དེ་ནས་དེ་གི་བོན་ལ་ནང་ད་བསྡད་བཞུགས་ཚུལ་ལ་ཚེ་ཕེབས་འགྲོ་ལ་རེད། དེ་ནས་ཕེབས་འགྲོ་དུས་ད་སྐབས་དེ་དུས་འདྲ་ཡིན་ན། དེ་ནས་ཧ་ཅང་གི་ད་ཇག་པ་དེ་ཚོ་ལ་སྐྲག་ཏུ་དགོས་མ་འདྲ་ཆེ། དེ་ནས་ཚ་སྲན་གྱི་ཇག་པ་ཚོ་ད་ཇག་ཆག་མང་པོ་གི་ས་ཆ་ག་ལ་ཡིན་ན་ད་ཟ་ཡིན་བསྡད་ཀྱི་ཅིག་དེ་ཚོ་གི་ལམ་ཁ་གི་འགྲུལ་པ་དེ་ཚོ་ཀྱང་དེ་ནས་ཟས་དེ་འདྲ་ཟས་བསྡད་ཤོག་ཟ་ཟ། དེ་ནས་དེ་ཚོ་ལ་སྐྲག་ཏུ་དགོས་དུས་ས་དེ་ན་དེ་ནས་ཙོང་ལམ་བརྒྱུད་ནས་ད་ལ་མཐོ་ས་དང་ལུང་པ་གི་ཕུ་ཆུང་ཆུང་ནས་འབྲངས་ནས་ད་ཕེབས་སོང་ཟེར། ཨོ་ད་དེ་དུས་བླ་མ་ལེགས་པ་རིན་པོ་ཆེ་ལ་ཞལ་ཚིག་ད་ངུ་ར་ངན་ནི་ཚིག་ཞལ་ཚིག་གཙོ་བོ་འདྲ་ཁོང་རང་གི་ཆེད་དཔོན་དེ་ལ་བཀའ་ཟུར་རྒན་པ་ཚོ་གི་དབུ་འཛིན་འཕགས་མཆོག་ཞུ་རྒྱུ། ད་དེ་བླ་མ་ལེགས་པ་རིན་པོ་ཆེ་གི་སློབ་མ་ཡིན་དུས་དེ་ཕེབས་ཟེར། དེ་ནས་འབོ་བ་འདྲ་འུ་ཚོ་ཡང་བདག་ཉིད་ཟེར་གི་གཉེར་པ་འདྲ་གི་སོ་ད་ཁོང་རང་གི་གཅུང་པོ་གཉིས་ཆ་དེ་ལ་གསང་ཡང་འཛིན་ཟེར་གྱི་ཡོད་ཟེར། དེ་ནས་དེ་དཔོན་ཁོ་དཔོན་ཡང་གསང་ཡིན་ཟེར། དེ་ནས་བསྡད་བཞིན་མ་ཨོ། ད་ལྟ་སྡེ་དགེ་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གཙོ་བོ་འཛིན་ལས་ཟེར་གི་དེ་ནས་མང་པོ་ཡོད་དེར། འོ་ད་ཁོ་རྣམ་ཚོ་དེ་འདྲ་ཟེར་ནས་ན་དེ་ལམ་ཁ་ལ་སྐུ་ངལ་འོ་བརྒྱལ་ཆེན་པོ་དེ་ནས་གཙང་བ་ས་རེད་དེ། ཡིན་ན་ཡང་ད་སེམས་ཅན་གྱི་དོན་དུ་སངས་རྒྱས་ངོ་མི་རྒྱ་ཞེས་པ་ལྟར་དུ་དཀའ་བ་སྤྱད་དུ་བསད་ནས་དེ་ནས་བདེ་གཞུང་གི་ཚུལ་ལ་ཕེབས་འགྲོ་དུས། དེ་ནས་ད་གཟོད་གཞི་ནས་ད་གནས་ས་མཁྱེན་བརྩེ་དབང་ཕྱུག་གི་རྣམ་འཕྲུལ་རྗེ་བཙུན་མཁྱེན་བརྩེ་ར་དེ་གི་དེ་ནས་ཕྱག་བཏབ་པའི་སྡེ་བཞི་མི་གྲྭ་ཚང་བཤད་སྒྲུབ་དར་རྒྱས་གླིང་དུ་ཞབས་པད་བདེ་བར་འཁོད་ཐུབ་སོང་ཟེར། འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ། དེ་ནས་ཁོང་རང་ད་དགུང་ལོ་52གི་སྐབས་སུ་སྐུ་མཚམས་བཅད་རྒྱ་གྲོལ་ནས་གདན་ས་ཐང་ལ་དགོན་དུ་ཕེབས། 52གི་ལོ་དེ་ལ་གདན་ས་ཐང་ལ་དགོན་དུ་འབྲི་ཐང་རིན་པོ་ཆེ་སྐུ་ན་བཏེགས་པའི་གི་བཀའ་ཆོས་གསུངས། 53ཐམ་པའི་གི་ལོ་ལ་དེ་ནས་གདན་ས་ཐང་ལ་དགོན་དུ་བཞུགས་ནས། གཙུག་ལག་ཁང་གི་ནང་ནས་སྒར་བཟང་རྒྱལ་པོ་མེས་ཀྱི་གི་མདུན་དུ་ད་ཚོགས་མཆོད་རྒྱ་ཆེན་མཛད། ཚོགས་འབུམ་ཕྲག་ཙམ་ཞིག་ཕུལ་ནས་མཆོད་པ་དེ་ཚོ་རྒྱ་ཆེན་པོ་མཛད། 54ཐམ་པའི་གི་ལོ་འགོ་ལ་གདན་ས་ཐང་ལ་དགོན་དུ་ཐེངས་དང་པོ་གི་ལམ་འབྲས་གི་བཀའ་ཆོས་སྩལ། དེ་54གི་ལོ་མཇུག་དེ་ལ་ད་སྡེ་བཞི་ནང་དུ་ལམ་འབྲས་གསུང་ས་ལ་ཕེབས་སོང་བ་རེད། སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གཙོ་འཛིན་ལས་ཟེར་གི་ད་སྡེ་བཞི་མི། དེ་ནས་གྲྭ་ཚང་དང་མི་སྐྱ་མང་པོ་ཞིག་གིས་ད་དགའ་ཁུལ་གི་བར་དུ་ད་བསུ་མ་ལ་མཛད་དེ་ཡོད་པ་ཡིན་དུས། འོ་ད་དགའ་ཁུལ་དུ་ཁྲིད་ཁྲིད་བླ་མ་ལེགས་པ་རིན་པོ་ཆེ་ཁོང་གི་གདན་འདྲེན་ཞུ་ས་ལ་སླེབས་དེ་ཡོད་པ་ཡིན་དུས། དེ་དག་གི་སྣེ་དྲངས་ནས་ད་54གི་ལོ་མཇུག་དེ་ལ། དགུང་ལོ་54གི་ལོ་མཇུག་དེ་ལ་ལུས་ཐང་སྡེ་བཞི་མི་གྲྭ་ཚང་དུ་ཞབས་སོར་འཁོད། དེ་ནས་ཞབས་སོར་འཁོད་ནས་ད་གསུང་ངག་རིན་པོ་ཆེ་ལམ་འབྲས་ཐེངས་གཉིས་པ་དེ་སྡེ་བཞི་མི་གྲྭ་ཚང་དུ་གསུངས་མཛད་པ་རེད། ད་དེ་དུ་ལམ་འབྲས་ཞིག་གི་གཙོ་བོ་ནི་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དང་། དེ་ནས་མཁན་པོ་བླ་མ་ཟླ་འོད། བླ་མ་ཆོས་འཕེལ། མཁས་པ་ཆེན་པོ་ཁྲོམ་ཐང་འདུས་པ་རྒྱ་མཚོ། བླ་མ་དཔལ་ལྡན། བླ་མ་བློ་གྲོས་ཕུན་ཚོགས། བླ་མ་བློ་གྲོས་སེང་གེ། བླ་མ་ཨ་ངག་སྡེ་དགེ་སྤྲུལ་སྐུ་རིན་པོ་ཆེ་གི་ཡབ། དེ་ནས་སྡེ་བཞི་དཔོན་ར་ཏི་དབང་རྒྱལ་གཙོ་བོ་མཛད་པའི་གི། དེ་ནས་འདུས་པ་500ཙམ་ལ་དེ་ནས་གསུང་ངག་རིན་པོ་ཆེ་ལམ་འབྲས་ལྷོ་ཤེས་ཀྱི་སྨིན་གྲོལ་ལམ་དུ་བྱེད་པ་ད་རྒྱས་ཤིང་རྒྱས་པ་སྩལ་མཛད་པ་རེད། གཞན་ཡང་ད་དུང་ཀུན་རིག་གི་དབང་དང་སངས་རྒྱས་བག་གྲོ་གི་བྱིན་རླབས་སོགས་དབང་རྗེས་གནང་མང་པོ་དང་། ད་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དང་བླ་མ་ཆོས་འཕེལ་སོགས། དེ་ནས་མང་པོ་ཟིག་ཡང་དགེ་སློང་གི་སྡོམ་པ་བསྒྲུབས་ཟེར། སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་མཚན་ལ་འཇམ་དབྱངས་ཀུན་དགའ་བསྟན་པའི་རྒྱལ་མཚན་ཞེས་པ་བླ་མ་ལེགས་པ་རིན་པོ་ཆེ་གིས་གནང་མཛད་པ་རེད། ད་དགེ་སློང་གི་སྡོམ་སྤྲུལ་སྐུ་རིན་པོ་ཆེ་ལ་དགེ་སློང་གི་སྡོམ་པ་གནང་བ་གི་ནུབ་མོ་དེ་ལ་བླ་མ་ལེགས་པ་རིན་པོ་ཆེ་གི་མནལ་ལམ་གི་ནང་དུ། ཁོང་གིས་བསྟན་པ་ལ་དགའ་བའི་ལྷ་རྣམས་དགྱེས་པ་ཆེས་པ་ཅིག་བསྐྱེད་དུ་གསོལ་ཞེས་པ་ལྟ་བུ་ད་དེ་འདྲ་ཞིག་གསུངས་ནས་ཚུལ་ཐམས་ཅད་དུ་ཁོང་གིས་ད་མེ་ཏོག་གཏོར་བ་ཞིག་མི་ཚུགས་ཟེར་ན་རན་གི། དེ་ནས་མ་ཚད་པར་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གཙོ་བྱས་པ་སློབ་མ་དེ་རྣམས་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཛད་པ་རེད་འདུག་ད་བྱང་ཆུབ་སེམས་དཔའི་གི་མཚན་ན་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་ལ་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གནང་ཟེར་ཟེར་ན་བློ་གྲོས་གཞན་ཕན་ཟླ་བ་ཞེས་པ་ལྟ་བུ་དེ་འདྲ་གནང་ཟེར། ད་དེ་དུས་དེ་ནས་གསུང་ངག་ལམ་འབྲས་དང་བྱང་ཆུབ་སེམས་དཔའི་སྡོམ་པ་སོགས། དགེ་ཚུལ་སློང་གི་སྡོམ་པ་སོགས་ད་སྡོམ་པ་གསུམ་གྱི་བཀའ་ཆོས་ཡོངས་སུ་མཇུག་རྫོགས་འགྲོ་དུས། དེ་ལ་ཡང་འབུལ་ཆེན་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གིས་དེ་ནི་དངུལ་གྱི་མཎྜལ་ཕྲ་ལྡན། དངུལ་གྱི་བུམ་པ་བ་སོགས་ཀྱི། ཨོ་བ་སོ་གི་ཟླ་རི་ལ་སོགས་པ་ད་མདོར་ན་ཁོ་རུ། དེ་ནས་ཨོ་ཁྱད་ཆོས། དེ་ནས་རིན་ཐང་ཆེ་བསམ་གྱིས་མི་ཁྱབ་པ་མང་པོ་ད་མདོར་ན་འབུལ་ཆེན་གྱ་ནོམ་པ་ཕུལ་ཟིག་གཞན་ཡང་དེ་ནས་རྒན་པ་རེ་ཡེ་བ་རེ་རང་རང་གི་ཁོ་རུ་འབྱོར་བ་དང་ལྡན་པའི་གི་དེ་ནས་འབུལ་བ་རྒྱ་ཆེན་པོ་ཕུལ་དེ་འདྲ་མཛད་ཟིག་ད་དེ་གི་ནང་ནས་ཁོང་གི་བཀའ་ཆོས་གསུང་བདེ་ལེགས་ཀྱི་ནང་དེ་ནས་བླ་མ་ལེགས་པ་རིན་པོ་ཆེ་གི་གཅེན་པོ་གསང་ཡག་མཛད་ཟིག་ཅེས་ད་ཉིས་ཆ་ཅེས་མང་ལ་ཁོང་རང་གི་མཉམ་པོ་ལ་བཞག་ཟིག་ཡོད་དེ། དེ་ནས་ཐུན་མོང་ཟིག་གི་ད་མྱངས་ཟིག་དེ་གི་ནང་ནས། དེ་ནས་སྨན་དཔྱད་དེ་དུ་རིམ་གྲོ་རྒྱ་ཆེ་སྒྲུབ་ཟིག་དེ་ད་ཡིན་ན་ཡང་ཡང་ཕན་ཐོགས་འདྲ་མེད། དེ་འདྲ་རེད་དེ། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་གི་མནལ་ལམ་གི་ནང་དུ་ཅི་ཚང་ཟེར་རྫོགས་དུ། དེ་མི་སྐྱ་གསང་ཡག་མཛད་ཟིག་དེ་ཁོ་རུ་དུས་རྒྱུན་དུ་གུ་རུ་རིན་པོ་ཆེ་ལ་ད་དད་པ་འདྲ་དྲང་མོ་ཅིག་འོ་ད་ཤོག་ཟེར་དེ་རྟེན་འབྲེལ་འདྲ་ཟིག་གི་བླ་མ་ལེགས་པ་རིན་པོ་ཆེ་མནལ་ལམ་གི་ནང་དུ་གུ་རུ་རིན་པོ་ཆེ་གི་གསུང་། ད་བསམ་པ་ལྷུན་གྲུབ་ཀྱི་དོན་དག་མཛེས་རིས་ཐང་ཀ་ཟིག་འདི་ནས་བཤམས་ཡོང་གི། གསོལ་འདེབས་བསམ་པ་ལྷུན་གྲུབ་ཀྱི་མཛེས་རིས་ཐང་ཀ་ཟིག་དེ་ནང་དུ་ན་ད་བསམ་པ་ལྷུན་གྲུབ་ཀྱི་ཚིག་གི་ནང་ནས་ནམ་ཞིག་ཚེ་ཟད་འཆི་བའི་དུས་ཙམ་ཚེ། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ་ནི། ཉིད་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་དེ། བདེ་བ་ཅན་ཞིང་དུ་ངེས་པར་སྐྱེ། ཞེས་པ་ལྟ་བུའི་གི་ད་ཚིག་དེ་ནི་གསལ་པོ་ཅིག་ཡོད། དེ་ནས་ཤོག་དེ་གི་གཞན་ནང་ནས་མ་ཚད་དེ་ནས་དེ་ཙམ་གསལ་པོ་ཟིག་མི་འདུག་ཟེར། ད་དེ་འདྲ་གི་ཚིག་ཅིག་བླ་མ་ལེགས་པ་རིན་པོ་ཆེ་གི་མནལ་ལམ་ནང་དུ་མཇལ་འདི་ཡང་ཡང་ད་གཅེན་པོ་དེ་ཕལ་ཆེར་ད་ད་རེས་འོ་ཡག་ཚོ་ཐུབ་ས་མ་རེད་དགོངས་ནས་དེ་ནས་ཁོང་རང་གི་དེ་ནས་ཁྲེ་ཁྲེ་ད་ཧ་འདྲ་གོ་ནས། དེ་ནས་ཁོང་རང་གི་ཚོགས་ལམ་ནང་དུ་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཡང་སྙིང་རྗེ་ཐོག་ནག་གི་དངོས་སུ་ཕུལ་ཟེར་དུ་འདྲ་གུ་རུ་རིན་པོ་ཆེ་མཚན་ནས་དྲངས་ཟེར་གི་རུ་ཟེར་གྱི་འོ་ཟེར། ད་དེ་གཙོ་བོ་འཛིན་ལས་ཟེར་གི་དེ་ནས་ཚིག་དེ་རྩ་ཆེན་མང་པོ་ཅིག་ད་ཁོང་གི་གཅེན་པོར་ཕར་གནང་ཡོད་ཟེར། ད་ཡུན་རིང་པོ་བཞུགས་ཐུབ་ས་མ་རེད་དགོངས་ཟེར་ད། དེ་ནས་ཁོང་གི་དགོངས་པ་བཞིན་དུ་དེ་ནས་ཉི་མ་གཅིག་གཉིས་ཀྱི་མཚམས་ནས་གཅེན་པོ་དེ་གྲོངས་སོང་ཟེར། ད་དེ་གི་ནང་དུ།